ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ང་ཚོའི་ལས་རིམ་དེའི་ནང་ལ་ད་ལྟ་འཚོགས་བཞིན་པའི་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་སྐོར་དང་། དེའི་ཐོག་ལ་བྱུང་པའི་སྤྱི་མོས་ཀྱི་གནད་དོན་ཁག་གི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་གྲོས་གླེང་ལས་རིམ་དེའི་ནང་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་གཞོན་པ་སློབ་དཔོན་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་བཅར་འདྲི་ཆ་ཅིག་ཞུ་རྒྱུ་དང་། དེའི་རྗེས་སུ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་དང་། བྱང་ཨ་མི་རི་ཀའི་སྤྱི་འཐུས་ཟུར་པ་བསྟན་འཛིན་ཆོས་ལྡན་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། ང་ཚོའི་གྲོས་གླེང་འགོ་འཛུགས་མ་ཞུས་གོང་ལ་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། མཚན་མོ་བདེ་ལེགས། VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ལེ་ཚན་གཉིས་པ་འདིའི་ནང་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་ཆོས་ཚོགས་ཐེངས་11པ་དེ་རྒྱ་གར་ནང་དབུ་འཛུགས་གནང་ཡོད་པའི་སྐོར་དང་། བོད་ནས་བཙན་བྱོལ་ལ་ཕེབས་མཁན་བོད་མི་23ཙམ་ཞིག་བལ་ཡུལ་གྱི་དབང་འཛིན་པས་དོ་དམ་བྱས་ཡོད་པ་རྣམས། གློད་གྲོལ་ཐུབ་པའི་སྐོར་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཐེངས་66པའི་ཐོག་ཕ་ལེ་སི་ཐན་བ་ཚོས་སྙན་ཞུ་འབུལ་འཆར་ཡོད་པའི་གསར་འགྱུར་སོགས་སྙན་ཞུ་ཡིན། ཁ་སང་ནས་རྒྱ་གར་དུ་བོད་ཀྱི་ཆོས་བརྒྱུད་ཁག་གི་ཚོགས་ཆེན་ཐེངས་11པ་དེ་དབུ་འཛུགས་གནང་ཡོད་པ་དང་། དེ་དོན་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་དང་བཅས་པའི་དབུ་ཁྲིད་བླ་ཆེན་མཁན་པོ་དང་སྐུ་ཚབ་རྣམ་པ་ཆེད་ཕེབས་མཛད་པའི་ཉིན་གཉིས་པའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གལ་ཆེའི་བཀའ་སློབ་བཀའ་སྩལ་གནང་འདུག། ད་ང་ཚོ། དམངས་གཙོའི་སྒང་ལ་ཡ། ད་ལག་ལེན་མཐིལ་ཕྱིན་པ་ཞིག་བསྐྱལ་རེད། དེའི་རྒྱུ་མཚན། ཐོག་མར་ང་བོད་ལ་ཡོད་དུས་ཙ་ནས། རྭ་སྒྲེང་རྒྱལ་ཐོག་དེ་ནས་ནི་སྟག་བྲག་རིན་པོ་ཆེའི་སྐབས་བྱས་ནས་དེ་དུས་ད་ང་ཡ་དེ་གསར་འགྱུར་སོགས་བཤད་མཁན་དེ་མཁས་པ་དེ་ཚོ་གྲས་རེད། མཁས་པ་དེ་ཚོ་གྲས་ཀྱིས་ད་རྒྱལ་པོའི་དྲང་པོ་མ་བྱས་པའི་ལོ་རྒྱུས། རྒྱལ་པོའི་འོག་གི་ཕྱག་མཛོད་དེ་ཚོ་གྲས་ཀྱིས་དཔེ་མགོ་འདྲེན་བཏང་པའི་ལོ་རྒྱུས་ཞེ་པོ་བཤད་རྒྱུ་ཡོད། ད་ལྟ་ཁོ་ཁྲིམས་ཀྱི་དབང་སྒྱུར་བཟོ་འདྲ་ཅིག་ད་ཅིག་ཁོ་རང་དམངས་གཙོའི་སྒང་ནས་འགྲོ་དགོས་མ་རེད། ད་མི་རེ་ཟུང་གི་དབང་ཟིན་བསྡད་བསྡད་པ་ཆགས་བསྡད་ཡོད་རེད། བླ་མ་བསམ་གྱིས་མི་ཁྱབ་པ་རེད། རིན་པོ་ཆེ་བླ་མ་བསམ་གྱིས་མི་ཁྱབ་པ་རེད། སྐུ་གོང་མས་ངོས་འཛིན་གནང་པ་རེད། དཔེ་དེ་དངོས་གནས་དྲང་གནས་ངེས་པ་ཡོད་པ་ཞིག་ཐོག་ནས་ངོས་འཛིན་གནང་པ་ཞིག་རེད་ཤག་ད་ག་ནང་བཞིན་གྱི་སྟག་བྲག་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་ད་ངས་ཆོས་མང་པོ་ཞིག་ཞུས་པ་རེད། བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་ད་འགྲོ་སྟངས་རུ་ཁོ་འདི་འདྲ་ཞིག་ཆགས་བྱས་ད་འདི་ནོར་འཁྲུལ་ཡོད་པ་ཞིག་ང་དུས་དུས་ནས་ཤེས་ཀྱི་ཡོད། 59འི་ཟླ་བ་བཞི་པར་མ་སུ་རི་འབྱོར་སོང་། ཨ་ནི་ལམ་སང་བཀའ་ཤག་ལས་བགོས་རྒྱག་ཡག་སོགས་དེ་འདྲ་འགོ་བཙུགས་རེད། དེ་ནས་60ཐམ་པའི་ལོ་འགོ་དེ་ཡིན་པ་ཡོད། རྡོ་རྗེ་གདན་ལ་ཡར་ང་ཚོ་ག་རུ་ཅིག་རུག་རུག་བྱས་མི་འཛོམས་ཡག་བྱུང་བ་རེད། ད་དེ་དུས་ནས་བྱས་ནས་ཨ་ནི་གང་ལྟར་ང་ཚོ་དམངས་གཙོའི་ལས་འགུལ་འགོ་དེ་དུས་ནས་བཙུགས་པ་རེད། དེ་ནས་ད་གོམ་པ་རིམ་བགྲོད་བྱས་ནས་ད་མཐའ་མ་རུ་དེ་2001གི་ལོ་ལ་ཡ་ཨ་ནི་བཀའ་བློན་ཁྲི་པ་འོས་བསྡུ་ཐོག་ནས་ཡར་ད་འདེམས་ཡག་ཅིག་གཏན་འབེབས་བྱས་པ་རེད། དེ་ནས་བཟུང་ཅིག་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་ཡིན་ཟེར་ནས་ཕྱི་གསལ་ནང་གསལ་ཅིག་བཤད་བསྡད་ཀྱི་ཡོད། ད་འདི་བྱས་ནས་ལོ་10ཕྱིན་པ་རེད། ད་བར་སྐབས་ཅིག་ཡོང་སྟངས་རུ་འདུག་བལྟས་ཡོང་དུས་ཙ་ནས་ང་རང་ཚོ་མི་མང་ནང་ལ་ཡིན་ནའི་ཅིག་དངོས་གནས་རང་ཅིག་དམངས་གཙོའི་ཚོར་བ་དེ་ཤུགས་ཆེན་པོ་རུ་ཞིག་དང་ཅིག་འོས་བསྡུ་བྱས་དུས་ཐོག་ལས་ཚོར་བ་ཅིག་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ཁོ་ཚོ་ཁུར་ཡོད་བསྡད་པའི་བཟོ་སེམས་ཁུར་ཡོད་བསྡད་པ་ཅིག་མཐོང་ཡོང་དུས་ཙ་ནས། ད་ཏག་ཏག་མཚམས་ལ་སླེབས་ཤག་བསམ་དྲན་སོང་། བྱས་ནས་ཨིན་ད། ཕྱེད་རྒན་ཡོལ་ཙམ་མ་ཟད་པའི་ད་རྒན་ཡོལ་ཆ་ཚང་གཅིག་ད། དེ་ཡ་ང་སྒེར་གྱི་རྒན་ཡོལ་བྱས་པ་ཙམ་དུ་མ་ཟད་པའི། གོང་ས་ལྔ་པ་ཆེན་པོ་ནས་བཟུང་སྟེ་ཨ་ནི་ད་ལོ་400མ་ཟིན་ཞིག་རིང་ཨ་ནི། དེ་ག་སོགས་རེད་པའི་རྒྱལ་དབང་གི་བླ་བྲང་འདི་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་ཅིག་དེ་འདྲའི་ཅིག་ད། བཏང་ནས་ལོ་རུ་ཡ་སོན་མཚམས་ལ་རང་བཞིན་གྱིས་བོད་ཀྱི་ནི་ལུགས་གཉིས་ཀྱི་ད་ག་སོགས་རེད་བོད་ཀྱི་འགོ་ཁྲིད་ཡ་ཅིག་ཆགས་བསྡད་ཡ་ཅིག་ད་འདུག་སེ་ཆགས་ལམ་ཅིག་ཡོད་རེད། ལམ་འདི་ད་དུས་ཚོད་རྫོགས་པའི་ལམ་ལམ་ལུགས་ཅིག་རེད། བཙན་བྱོལ་བོད་གཞུང་གི་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་བོད་ཀྱི་ནང་བསྟན་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་ཆོས་ཚོགས་འདི་ཉིན་གསུམ་རིང་འཚོགས་གནང་གི་ཡོད་པ་དང་། ཕྱི་ཚེས་22ཀྱི་སྔ་ཐོག་བཞུགས་སྒར་རྡ་རམ་ས་ལའི་གསོལ་མགྲོན་ཁང་སུར་ཡ་ཞེས་པར་རྒྱ་བལ་འབྲུག་བཅས་པ་ནས་ཆིབས་བསྒྱུར་གནང་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་བླ་སྤྲུལ་མཁན་པོ་རྣམ་པ་དང་སྐུ་ཚབ་རྣམ་པ་ལྷན་འཛོམས་བགྱིས་པའི་དབུས་སུ་བསྟན་གཙོ་ཐུབ་དབང་རིན་པོ་ཆེ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་མཇལ་དར་སྒྲོན་འབུལ་དང་བཅས་ཚོགས་འདུ་དབུ་འབྱེད་མཛད་གནང་པའི་རྗེས། ཉེ་ཆར་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་མཛད་པའི་སྔ་འགྱུར་རྙིང་མའི་དབུ་ཁྲིད་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བསྟན་འགྲོའི་མགོན་དུ་ཡང་སྲིད་འཁྲུལ་བྲལ་མྱུར་འབྱོན་ཡོང་བའི་ཐུགས་སྨོན་གསོལ་འདེབས་ཞུ་ཆེད་མྱ་ངན་གུས་འདུད་སྐར་མ་གཅིག་རིང་མཛད་གནང་འདུག། དེ་རྗེས་ཕན་བདེ་ལེགས་བཤད་གླིང་གི་རྣམ་གྲྭ་ཁག་ཅིག་ནས་ཤིས་བརྗོད་གསུང་འདོན་ངང་ཉིན་གསུམ་གྱི་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་ཆོས་ཚོགས་ཐེངས་11པ་དབུ་འཛུགས་གནང་པའི་དབུ་འབྱེད་མཛད་སྒོར་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་དབུས་པའི་བཙན་བྱོལ་བོད་གཞུང་གི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ལགས་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས། དེ་བཞིན་གཞུང་གི་མཛད་གཙོ་དང་བོད་མི་མང་གི་སྤྱི་འཐུས་ཁག་ཅིག་བཅར་འདུག་པ་མ་ཟད། བཀའ་བློན་ཁྲི་པ་དང་ཆོས་རིག་བཀའ་བློན་གྱིས་འཚམས་འདྲི་དང་བཅས་གསུང་བཤད་གནང་འདུག། ཚོགས་བཅར་བ་ཡོངས་ལ་དགའ་བདེ་སྤྲོ་གསུམ་གྱི་སྒོ་ནས་གུས་པ་ཆེན་པོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་རེས་ཀྱི་ཆོས་ཚོགས་འདིའི་གྲོས་གཞི་ཁག་གི་སྐོར་ཆོས་རིག་ལྷན་ཁང་གི་དྲུང་ཆེ་ངག་དབང་ཆོས་གྲགས་ལགས་ཀྱིས་ངོ་སྤྲོད་གནང་བར། ང་ཚོ་ཚོགས་འདུ་ཐེངས་11་འདིའི་སྐབས་ལ་གྲོས་གཞི་དོན་ཚན་དགུ། གྲོས་གཞི་དོན་ཚན་དགུ་ཡོད་རེད། གྲོས་གཞི་དོན་ཚན་དགུ་དེ་གའི་དེ་ནང་ནས་ཅིག་ད་གཙོ་ཆེ་རུ་དེ་དང་པོ་དེ་ད་དང་ཐོག་མའི་གི་ཆོས་ཚོགས་ཀྱི་དཔེར་ན་ད་སྐབས་སུ་བབ་པ། ཆོས་ཚོགས་ཐེངས་10་པའི་སྐབས་ལ་གྲོས་ཆོད་བཞག་པ་དང་དེ་གའི་དེ་ཨ་ནི་ཅིག་དགོན་སྡེ་ཁག་རེད། ཆོས་རིག་ལས་ཁུངས་རེད། ཨ་ནི་ཁོང་སོ་སོའི་གི་ལག་ལེན་ག་རེ་བསྟར་ཡོད་དམ་མེད་དེ་གའི་དེ་ང་ཚོ་གི་ཉམས་ཞིབ་དང་བསྐྱར་ཞིབ་གནང་། བསྐྱར་ཞིབ་གནང་བའི་ཐོག་ནས་ཨ་ནི་ག་རེ་ག་རེ་ཅིག་ལག་ལེན་འཁེལ་བ་དང་མ་འཁེལ་བ་གཉིས་དབྱེ་བ་ཕྱེ་བའི་ཐོག་ནས་མ་འཁེལ་བ་དེ་གའི་དེ་ཨ་ནི་མཇུག་སྣོན་གནང་ཡ་ཨ་ནི་ཕྱོགས་སོ་སོས་ག་འདྲས་སེ་གནང་དགོས་འདུག་ལྟ་ཡ་གཅིག་དེ་རེད། གཉིས་པའི་ཐོག་ལ་ང་ཚོ་ཆོས་དོན་ལྷན་ཚོགས་ཚུགས་ཡ་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ཐོག་ནས་ཁྲིམས་ཡིག་གཏན་འབེབས་ཟིན་པ་རེད། བྱས་ཙང་ཁྲིམས་ཡིག་གཏན་འབེབས་ཟིན་པ་གཞིར་བཟུང་གིས་ད་ལྟ་ཆོས་དོན་ལྷན་ཚོགས་དངོས་སུ་ཚུགས་དགོས་ཀྱི་ཡོད་རེད། དེ་ད་ལྟ་ཚུགས་ཐུབ་ཡོད་མ་རེད། ད་ལྟ་དེ་དངོས་སུ་ཚུགས་ཡས་ཐོག་ལ་ཨ་ནི་ཅིག་བྱེད་སྒོ་རྣམ་གཞག་ག་རེ་ཡོད་མེད། སུས་སུས་མཐུན་འགྱུར་ག་རེ་བྱེད་དགོས་མེད་དེ་ཅིག་བྱས། དེའི་གི་གཞུག་གུ་ལ་སྤྱི་ཡོངས་ཀྱི་ད་ང་ཚོ་དགོན་སྡེ་ཁག་གྲྭ་བཙུན་སྔགས་གསུམ་གྱི་དགོན་སྡེ་དེ་གའི་ནང་ལ་ཨ་ནི་བསླབ་པ་སློབ་གཉེར་གོང་འཕེལ་བཏང་ཡ་དང་དེའི་ནང་འདུལ་ཁྲིམས་སྲུང་སྡོམ་ཞུ་བའི་ཐོག་ལ་ཡར་རྒྱས་གོང་འཕེལ་བཏང་ཡ་དེ་འདྲའི་ཨ་ནི་དེ་སྔ་མ་ཅིག་སྐུལ་མ་མང་པོ་གནང་ཡོད་རེད། ད་དེའི་གཞིར་བཟུང་གི་གནས་སྟངས་ཏག་ཏག་བསྡད་ཡོད་དམ་མེད་དེ་གའི་དེ་ཨ་ནི་གང་ཐུབ་དཔྱད་ཞིབ་གནང་ཐུབ་གནང་ཡ་རེད། ཨ་ནི་དེ་ནང་ནས་ད་འདི་གནད་དོན་གཞན་དག་གཉིས་ཀྱི་གཅིག་དེ་སྔ་ཡིན་ན་བཙུན་མ་གི་དགོན་པ་ཁག་དང་དགོན་པ་མང་པོ་ཅིག་ལ་བཤད་གྲྭ་གི་ལུགས་སྲོལ་ཡོད་མ་རེད། ད་བྱས་ཙང་ད་ལྟ་ང་ཚོས་དེ་གའི་ནང་ལ་བཤད་གྲྭ་བཙུགས་ཡས་ཀྱི་ཨ་ནི་བྱེད་ཕྱོགས་རུ་ག་འདྲ་ཡག་ཡོད་མེད་ད་ག་ནང་བཞིན་ང་རང་ཚོའི་ནང་ཆོས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་དཔེ་གི་ཅིག་འགྲོ་སྟངས་ཤོར་བ་འདི་ལ་དོ་ཕོག་མ་འགྲོ་བའི་ཐོག་ནས་ཚན་རིག་དེ་མཉམ་དུ་མཉམ་དུ་སྦྱང་ཡས་ཡོད་པ་ཅིག་དེ་འདྲས་ཀྱི་ཨ་ནི་ལམ་རུ་ལམ་སྲོལ་རུ་ག་འདྲ་བཏོད་ན་ཡག་ཡོད་མེད། དེ་འདྲའི་ཐོག་ལ་བཀའ་སློབ་གནང་ཡ་དེ་སྙིང་བསྡུས་རབ་འདུག་ཟེར་ལགས། ཉིན་གྲངས་གསུམ་གྱི་ཆོས་ཚོགས་འདིའི་རིང་ཚོགས་ཐུན་རྣམས་བོད་ཀྱི་ཆོས་བརྒྱུད་འདྲ་མིན་དེ་དག་གི་མཁན་བླ་རྣམ་པས་གཙོ་སྐྱོང་གནང་གི་ཡོད་འདུག། ཡང་ཉེ་དུས་འདི་ཟླ་སྤྱི་ཟླ་9་པའི་ཟླ་སྟོད་དུ་བོད་དང་བལ་ཡུལ་གྱི་ས་མཚམས་བརྒྱུད་ནས་རྒྱ་ནག་གི་དབང་སྒྱུར་ལས་བཙན་བྱོལ་ལ་བྲོས་བྱོལ་འོང་མཁན་བོད་མི་23་ཙམ་ཞིག་བལ་པོའི་ཉེན་རྟོག་པས་འཛིན་བཟུང་གིས་བལ་ཡུལ་གྱི་ཕྱི་མི་གཞིས་ཆགས་ལས་ཁུངས་ལ་རྩིས་སྤྲོད་བྱས་ཏེ་དོ་དམ་བྱས་ཡོད་པ་རྣམས་ཁ་སང་གློད་གྲོལ་ཐོབ་འདུག། ལོ་ན་13་ནས་28་བར་གྱི་བོད་མི་ན་གཞོན་23་དེ་རྣམས་རེས་གཟའ་ཕུར་བུའི་ཉིན་བལ་ཡུལ་གྱི་ཕྱི་མི་གཞིས་ཆགས་ལས་ཁུངས་ཀྱིས་མི་རེ་རེའི་ཐོག་བལ་པོའི་སྒོར་མོ་3900་ཉེས་པ་བཀལ་ཏེ་གློད་གྲོལ་བཏང་པའི་རྗེས་བལ་ཡུལ་དུ་ཡོད་པའི་བཙན་བྱོལ་བོད་མིའི་སྣེ་ལེན་ཁང་དུ་བདེ་འབྱོར་ཟིན་འདུག། གནས་ཚུལ་ཐོན་པར་གཞིགས་ན་བལ་ཡུལ་ནང་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་ཀྱིས་བལ་ཡུལ་གཞུང་ལ་བོད་མི་དེ་དག་རྒྱ་ནག་གཞུང་གི་དབང་འཛིན་པར་རྩིས་སྤྲོད་དགོས་པའི་དགོས་འདུན་བཏོན་ཡོད་ཀྱང་། བོད་ཀྱི་གཞོན་ནུ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། རྒྱལ་སྤྱིའི་བོད་དོན་ལས་དོན་ཁང་ལ་སོགས་པའི་ཚོགས་པ་མང་དག་ཞིག་ནུས་པ་སྤྱི་སྤུངས་ཀྱི་ལས་འགུལ་འོག་རྒྱ་ནག་གི་དབང་སྒྱུར་འོག་ནས་བྲོས་བྱོལ་ལ་ཧི་མ་ལ་ཡའི་ལ་དང་རི་གཟར་བརྒལ་ཏེ་འོང་མཁན་བོད་མི་ན་གཞོན་དེ་རྣམས་གློད་གྲོལ་བྱུང་ཐུབ་ཡོད་འདུག། བོད་ནས་ཁྱིམ་མཚེས་བལ་ཡུལ་བརྒྱུད་རྒྱ་ནག་གི་དབང་སྒྱུར་ལས་བྲོས་བྱོལ་འོང་མཁན་ལོ་རེར་བོད་མི་2500་ཙམ་ཡོད་འདུག། རེས་གཟའ་ཉི་མའི་ཉིན་བོད་དང་རྒྱ་གར་གྱི་ས་མཚམས་ས་ཁུལ་དུ་ས་ཡོམ་བྱུང་སྟེ་ཁྱོན་བསྡོམས་མི་གྲངས་100་ལྷག་ཙམ་རྐྱེན་འདས་དང་ཁང་ཁྱིམ་གཏོར་བཤིག་བཏང་ཡོད་པའི་ཁྲོད་རྒྱ་གར་གྱི་མངའ་སྡེ་འབྲས་ལྗོངས་ནང་གི་གནས་ཚུལ་འདི་གར་འབྱོར་བ་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། भूकंप के कारण से ཉེ་ཆར་འབྲས་ལྗོངས་ཀྱི་སྤྱི་ཁྱབ་བློན་ཆེན་པ་ཝན་ཆམ་ལིང་གིས་ས་ཡོམ་འོག་འབྲས་ལྗོངས་ཀྱི་མི་རྒྱུ་གཉིས་ཀར་གོད་ཆག་ཚབས་ཆེ་བྱུང་སྟེ། འབྲས་ལྗོངས་ནང་མི་68་འདས་གྲོངས་སོང་བ་དང་རྒྱ་གར་སྒོར་མོ་ཁྲག་ཁྲིག་ཆེན་མོ་གཅིག་གནས་པའི་མཁར་དབང་གཏོར་བཤིག་ཕྱིན་སོང་ཅེས་གསུངས་ཡོད། སྒང་ཏོག་ལ་ས་ཡོམ་བརྒྱུད་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བར་སྒུལ་ཤུགས་ཚོར་བ་མ་ཟད། བོད་ཀྱི་གྲོ་མོ་ས་ཁུལ་དང་བལ་ཡུལ་ནང་ས་ཡོམ་གྱི་གཏོར་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། འབྲས་ལྗོངས་སུ་ནོར་ཝེ་ནས་ཡོང་མཁན་ཡུལ་སྐོར་སྤྲོ་འཆམ་ཧིལ་ཌ་ཡིས་སྐྲག་སྣང་སྐྱེས་པའི་ས་ཡོམ་གྱི་མྱོང་བ་ཕྱིར་དྲན་བྱས། Later that night we could hear several landslides coming down, but we couldn't མཚན་མོ་དེར་ས་ཉིལ་བའི་སྐད་སྒྲ་མང་པོ་གོ་ཐོས་བྱུང་ཡང་མཐོང་མ་ཐུབ་ཙང་ཞེ་དྲག་ཞེད་བྱུང་། མཐར་ང་ཚོ་དགོན་པར་གནས་སྤོ་བྱས་སོང་། ང་ཚོ་མི་100་ཙམ་ཞིག་དགོན་པར་བསྡད་པ་ཡིན་ཅེས་བཤད་ཡོད། ས་ཆ་བཙན་སར་བརྩིས་པའི་འབྲས་ལྗོངས་ཀྱི་ལོ་རྒྱུས་ལྡན་པའི་རུམ་བཏེག་དགོན་པར་ས་ཡོམ་གྱི་གཏོར་རྒོལ་བྱུང་ཡོད་པས་འདུ་ཁང་གི་མདུན་ཐང་དང་དགོན་པའི་འཛིན་ཁང་ལ་སོགས་པའི་ཐོག་བརྩེགས་ཅན་གྱི་ཁང་པ་མང་པོ་ལ་གས་པོ་ཤུགས་ཆེ་བྱུང་ཡོད། སྟབས་ལེགས་པ་ཞིག་ལ་དགོན་པའི་དགེ་འདུན་པར་སྲོག་སྐྱོན་བྱུང་བའི་གནས་ཚུལ་མེད་པ་མ་ཟད། ཉིན་གཉིས་གོང་དགོན་པར་འབྲས་ལྗོངས་ཀྱི་གྲོས་ཚོགས་འཐུས་མི་དང་བོད་མིའི་སྒྲིག་འཛུགས་ཀྱི་ས་གནས་འགོ་འཛིན་གྱིས་གཟིགས་ཞིབ་གནང་ཡོད། གཟའ་འཁོར་འདི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཐེངས་66་པ་དེའི་ཕྱིར་ཚོགས་མི་རྒྱལ་ཁབ་193་རྣམས་ནིའུ་ཡོག་ཏུ་འདུ་ཚོགས་བྱས་ཡོད་པ་དང་། ད་རེས་ཀྱི་རྒྱལ་ཚོགས་ཀྱི་འདུ་འཛོམས་འདིར་གནད་དོན་གཙོ་ཆེན་གཅིག་ལོ་མང་ནས་རང་ཐག་རང་གཅོད་ཀྱི་ཐོབ་ཐང་རྩོད་དེ་ཡོད་པའི་དཀྱིལ་ཤར་ཁུལ་གྱི་པེ་ལེ་སི་ཐན་སྒྲིག་འཛུགས་ཀྱི་རང་བཙན་རྒྱལ་ཁབ་དེ་ཆགས་ཡོད་པ་རེད། ཕྱི་ཚེས་21་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་ཡོད་ས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྒྱལ་ཚོགས་ལོ་འཁོར་རྒྱལ་ཡོངས་ཚང་འཛོམས་ཕྱིར་འདུ་འཛོམས་བྱས་པ་དང་། རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་ཉེ་འདབས་དང་དེ་བཞིན་ཨི་སི་རེལ་གྱི་དོན་གཅོད་ལས་ཁུངས་མདུན་སོགས་སུ་ལངས་ཕྱོགས་མི་འདྲ་བའི་ཚོགས་ཁག་གཉིས་ཀྱིས་ངོ་རྒོལ་དང་རྒྱབ་སྐྱོར་གྱི་རྔམ་སྟོན་བྱས་ཏེ་ཡོད་པར། འགའ་རེས་ཨི་ཟི་རེལ་གྱི་རྒྱལ་དར་དང་ཨི་ཟི་རེལ་ལ་རྒྱབ་སྐྱོར་མཚོན་པའི་ལག་བྱང་སོགས་འཁྱེར་ཏེ། འཛམ་གླིང་གི་འགོ་ཁྲིད་ཚོས་ཨི་ཟི་རེལ་གྱི་ཕྱོགས་བྱེད་དགོས་པའི་སྐུལ་མ་བྱས་པ་དང་། I'm here to show our support for ང་ནི་འདིར་ཨི་ཟི་རལ་ལ་རྒྱབ་སྐྱོར་རྔམ་སྟོན་བྱེད་དུ་སླེབས་པ་ཡིན། དཀྱིལ་ཤར་ཡུལ་གྲུའི་ཁུལ་དུ་ཨ་མི་རི་ཀར་བློ་མཐུན་པའི་གྲོགས་པོ་གཅིག་ཡོད་པ་དེ་ནི་ཨི་ཟི་རལ་ཡིན་ཙང་། ཨ་རིའི་སྲིད་འཛིན་གྱིས་རང་གི་བློ་མཐུན་པའི་གྲོགས་པོ་སུ་ཡིན་པ་དང་། སུ་ཡིས་ཁོང་ལ་རྒྱབ་སྐྱོར་བྱེད་བཞིན་ཡོད་པར་ངོ་ཤེས་པར་བྱ་དགོས་པ་དེ་སྟོན་དུ་སླེབས་པ་ཡིན། ཡང་ཕ་ལེ་སི་ཐན་སྒྲིག་འཛུགས་ལ་རྒྱབ་སྐྱོར་རྔམ་སྟོན་པ་ཚོས་དེ་བཞིན་གྱི་རྔམ་སྟོན་བྱས་ཏེ། ཕ་ལེ་སི་ཐན་མི་མང་གི་རང་ཐག་རང་གཅོད་ཀྱི་ལམ་ནས་རྩོད་པའི་རང་བཙན་རྒྱལ་ཁབ་ཀྱི་གྲུབ་དོན་ལ་འཛམ་གླིང་གི་རྒྱབ་སྐྱོར་སྐུལ་མ་བྱས། This is an issue that's been dragging on for decades. འཛམ་གླིང་གིས་ཐག་གཅོད་བྱེད་དགོས་པ་ནི། ལོ་ངོ་40འི་རིང་བཙན་གནོན་དང་བཙན་འཛུལ་མྱོང་པའི་རྗེས་སུ། པ་ལི་སི་ཐན་ནི་ཚོར་རང་གི་རྒྱལ་ཁབ་ཀྱི་ཐོབ་ཐང་ཡོད་མིན་ཐག་གཅོད་དགོས། ཨ་མི་རི་ཀ་ཐེ་བའི་འཛམ་གླིང་གི་མི་མང་མང་ཆེ་བས་པ་ལི་སི་ཐན་ནི་ཚོས་རྒྱལ་ཁབ་ཐ་དད་དགོས་རྒྱུའི་དགོས་འདུན་བཏོན་པར་རྒྱབ་སྐྱོར་བྱེད་ཀྱི་ཡོད། མི་གསོད་ཁྲག་སྦྱོར་ཆེ་བའི་ཕ་ལེ་སི་ཐན་དང་ཨི་ཟི་རེལ་གྱི་ལོ་མང་གི་འཐབ་འཛིང་ཞི་འཇགས་ཡོང་བ་སོགས་ཀྱི་ཕྱིར། སླར་ཡང་དེ་རིང་ཨ་རིའི་རེས་གཟའ་པ་སངས་ཉིན་མོ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚང་འཛོམས་སར་པ་ལེ་སི་ཐན་གྱི་ཕྱོགས་ནས་གལ་ཆེའི་ལས་དོན་ཞིག་སྤེལ་རྒྱུ་ཡིན་པ་ནི། རྒྱལ་ཚོགས་ཀྱིས་པ་ལེ་སི་ཐན་གྱི་རྒྱལ་ཁབ་ངོས་འཛིན་བྱ་བའི་སྙན་ཞུ་རྒྱལ་ཚོགས་ལ་དངོས་སུ་རྒྱག་གིན་ཡོད་པ་རེད། འདི་དོན་འདས་པའི་ཉིན་ཤས་ནང་ཨི་ཟི་རེལ་གྱི་སྲིད་འཛིན་བེན་ཇ་མིན་ནེ་ཐན་ཡ་ཧུ་དང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་རྒྱལ་ཚོགས་སུ་གཏམ་བཤད་སྐབས། And I am convinced that there is no shortcut. ཉེ་སྔོན་ནས་བརྗོད་པ་ལྟར་པ་ལེ་སི་ཐན་བ་ཚོས་དཀའ་རྙོག་འདི་དོན་ཐབས་ཤེས་ཕྱོགས་གཅིག་རྐྱང་པས་བྱེད་ཐབས་མེད་པ་དང་། པ་ལེ་སི་ཐན་གྱི་རང་བཙན་རྒྱལ་ཁབ་དེ་པ་ལེ་སི་ཐན་བ་དང་ཨི་ཟི་རེལ་གཉིས་པོས་ཞི་བའི་གྲོས་མོལ་གྱི་བརྒྱུད་ལམ་བརྒྱུད་ནས་ཕྱོགས་གཉིས་ཀའི་མོས་མཐུན་ཡོད་པའི་ཐོག་ནས་མ་གཏོགས་ཡོང་ཐབས་མེད་པ་བརྗོད་པ་མ་ཟད། རྒྱལ་ཚོགས་སུ་པ་ལེ་སི་ཐན་གྱི་རང་བཙན་རྒྱལ་ཁབ་ངོས་འཛིན་བྱས་དོན་གྲོས་འཆར་ལ་ཨ་རིས་དགག་བྱ་བྱ་རྒྱུ་ཡིན་པ་བརྗོད་ཡོད་པ་རེད། རྩ་བར་ཇིའུ་ཡ་ཧུ་དཱ་བ་དང་ཨིས་ལམ་ཨ་རབ་མི་རྒྱུད་སོགས་ཀྱི་ཆོས་དང་མི་རིགས་ཀྱི་འཁོན་འཛིན་སོགས་ཀྱི་གནད་དོན་ལས་ལོ་ངོ་སྟོང་ཕྲག་རྒྱུན་བསྲིང་བའི་གྲོང་ཁྱེར་ཇེ་རུ་སི་ལམ་ཡོད་སའི་མེ་ཌི་ཊེ་རེ་ནི་ཡན་དང་རྒྱ་མཚོ་དམར་པོའི་བར་གྱི་དཀྱིལ་ཤར་ཁུལ་གྱི་ས་དེར། ཨི་ཟི་རེལ་བ་དང་པ་ལེ་སི་ཐན་བའི་བར་གྱི་རྩོད་རྙོག་སེལ་བར་ད་བར་ཐབས་ཤེས་དང་ཞི་གྲོས་རིམ་པ་བྱུང་བར་ལམ་ལྷོང་མ་བྱུང་བ་ལྟར། ཨ་རིས་བར་ལྷིང་བྱས་པའི་ཨི་ཟི་རེལ་དང་པ་ལེ་སི་ཐན་གྱི་ད་ལྟའི་ཞི་བའི་གྲོས་མོལ་དེར་ལོ་ངོ་20་ཙམ་གྱི་རྗེས་སུ་ས་མཚམས་བཅད་ཐིག་ལ་སོགས་པའི་གནད་དོན་ཐོག་མ་མཐུན་པར་མདུན་སྐྱོད་མ་བྱུང་བས། ད་ལྟ་པ་ལེ་སི་ཐན་སྒྲིག་འཛུགས་ཀྱི་སྲིད་འཛིན་མ་མུད་ཨ་བྷཱས་ཀྱིས་ད་རེས་མཉམ་འབྲེལ་རྒྱལ་ཚོགས་སུ་སྙན་ཞུ་འདི་འབུལ་འཆར་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་སུ་རང་བཙན་རྒྱལ་ཁབ་ཀྱི་ཚོགས་མིར་ངོས་འཛིན་ཡོང་བར་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་མི་ལྔ་པོའི་རྒྱབ་སྐྱོར་དགོས་པ་དང་། དེ་ཁོངས་ཨ་རི་ཡོད་པས་ཨ་རིས་གྲོས་འཆར་དེར་དགག་པ་བྱ་རྒྱུ་བརྗོད་པ་ལྟར་བྱས་ན་ཡང་། དཀྱིལ་ཤར་ཁུལ་དུ་འཐེན་སྐྱོང་ཡོང་ཉེན་སོགས་ཀྱི་དཀའ་ཚེགས་ཡང་ཡོད་འདུག། السيدات والسادة، إن པ་ལེ་སི་ཐན་གྱི་སྒྲིག་འཛུགས་ལ་ད་རེས་རྒྱལ་ཚོགས་སུ་རང་བཙན་རྒྱལ་ཁབ་ཀྱི་ཚོགས་མིར་ངོས་འཛིན་མ་བྱུང་ཡང་། རིམ་པ་གཉིས་པར་ཚོགས་མི་མིན་པའི་ཁོངས་སུ་འཛུགས་རྒྱུའི་སྙན་ཞུ་རྒྱག་འཆར་ཡོད་པ་དེར། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་193་ནས་མང་མོས་རྒྱབ་སྐྱོར་ཐོབ་ན་འགྲུབ་ཀྱིན་ཡོད་པ་དང་། དེ་ལྟར་ཐོབ་ན་པ་ལེ་སི་ཐན་གྱི་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་ཁྲིམས་ཁང་དུ་ཨི་ཟི་རེལ་ལ་མི་གསོད་ཁྲག་སྦྱོར་སོགས་པའི་གནད་དོན་མང་དག་ཐོག་ཁྲིམས་ཐོག་འགྱོད་པ་བཙུགས་རྒྱུའི་ཆ་རྐྱེན་གྲུབ་ཀྱི་ཡོད་འདུག། མང་ཆེ་བ་ཨིས་ལམ་ཆོས་ལུགས་པ་དང་ཨ་རབ་པའི་རྒྱུད་པས་གྲུབ་པའི་པ་ལེ་སི་ཐན་བ་ཚོས་1948་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་མང་ཆེ་བ་ཇིའུ་ཡ་ཧུ་དཱ་བའི་ཆོས་ལུགས་པ་དང་རྒྱུད་པ་ཡིན་པའི་ཨི་ཟི་རེལ་བར་རང་བཙན་རྒྱལ་ཁབ་ཀྱི་ངོས་འཛིན་སྤྲད་པ་ལྟར། རྒྱལ་ཚོགས་ཀྱིས་པ་ལེ་སི་ཐན་བ་ཚོར་ཇི་ལྟར་བྱ་བར་སྒུག་སྟེ་ཡོད་པར། དཔེར་ན། ཨ་ཝཱཛ་ཞེས་པའི་ཚོགས་པའི་འགོ་ཁྲིད་རེ་ཁིན་པ་ཊེལ་གྱིས་བརྗོད་པར། I mean, when Israel presented its application for statehood to the United Nations, ཨི་སི་རལ་གྱི་རྒྱལ་ཁབ་ངོས་འཛིན་ཡོང་རྒྱུར་སྙན་ཞུ་འབུལ་སྐབས། མཉམ་འབྲེལ་རྒྱལ་ཚོགས་ཀྱིས་པ་ལི་སི་ཐན་ནི་གི་ཆོག་མཆན་དགོས་པའི་དགོས་འདུན་བཏོན་མེད་པ་ལྟར། པ་ལི་སི་ཐན་ནི་ལ་ཡང་དེ་དང་གཅིག་མཚུངས་བྱེད་དགོས་པ་རེད། རེས་གཟའ་ལྷག་པའི་ཕྱི་དྲོ་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་ཕ་ལི་སི་ཐན་གྱི་སྲིད་འཛིན་མ་ཧмུད་ཨ་བྷཱས་དང་མཇལ་འཕྲད་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་གཞུང་གིས་ཐའེ་ཝན་ལ་སླར་ཡང་དམག་གི་གནམ་གྲུའི་ཅ་ལག་གསར་པ་ཁག་ཅིག་འཚོང་རྒྱུའི་ཐག་གཅོད་བྱས་ཡོད་པ་དེར་ཐའེ་ཝན་གཞུང་གིས་དགའ་བསུ་ཞུས་པ་དང་དུས་མཚུངས། རྒྱ་ནག་གཞུང་གི་ཐག་གཅོད་དེར་སྐྱོན་བརྗོད་ཧ་ཅང་ཤུགས་ཆེ་བྱས་ཡོད་པ་རེད། དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་གཞུང་གིས་ཐའེ་ཝན་ལ་ད་ཡོད་ཀྱི་དམག་གི་གནམ་གྲུའི་ནུས་པ་ཆེ་རུ་བཏང་ཡག་གི་ཅ་ལག་ཁག་ཅིག་འཚོང་རྒྱུའི་ཐག་གཅོད་བྱས་པ་དེར། ཐའེ་ཝན་མཚོ་རྒྱུད་ཀྱི་ཕྱོགས་གཉིས་སུ་ཡོད་པའི་རྒྱ་ནག་དང་ཐའེ་ཝན་གཞུང་གཉིས་ཀར་འགུལ་སྐྱོད་ཆེན་པོ་ཞིག་ཐེབས་འདུག། ཐའེ་ཝན་རྒྱལ་སྲུང་བློན་ཆེན་སྐུ་ཞབས་ཀའོ་ཧྭ་ཀྲུའུ་གིས་ཅ་ལག་གསར་པ་དེ་ཚོས་ཐའེ་ཝན་གྱི་དམག་གི་སྟོབས་ཤུགས་སྲ་བརྟན་གཏོང་རྒྱུར་ནུས་པ་ཆེན་པོ་ཞིག་འདོན་རྒྱུ་ཡིན་པ་གསུངས་འདུག། 这一项的军售案一旦定案，将是我国重大的一项突破。 ཨ་མི་རི་ཀའི་གཞུང་གིས་ཐའེ་ཝན་ལ་དམག་གི་གོ་ལག་དེ་ཚོ་འཚོང་རྒྱུའི་ཐག་གཅོད་བྱས་པ་དེ་ནི་ཧ་ཅང་གི་དོན་སྙིང་ལྡན་པ་ཞིག་རེད། ཅ་ལག་དེ་ཚོས་ཐའེ་ཝན་གྱི་དམག་གི་གནམ་གྲུའི་ནུས་པ་ཆེ་རུ་འགྲོ་རྒྱུ་མ་ཟད། ཚོང་འབྲེལ་དེ་བརྒྱུད་ནས་ཨ་མི་རི་ཀ་དང་ཐའེ་ཝན་གྱི་དམག་དོན་འབྲེལ་བ་དེ་ཡར་རྒྱས་འགྲོ་རྒྱུ་རེད་ཅེས་གསུངས་འདུག། ཐོག་མར་ཐའེ་ཝན་གཞུང་གིས་ཨ་མི་རི་ཀ་ནས་ཆེས་དེང་དུས་ཅན་གྱི་དམག་གི་གནམ་གྲུ་F-16C་རྟགས་ཅན་ཁག་ཅིག་ཉོ་རྒྱུའི་རེ་བ་བཏོན་ཡོད་ན་ཡང་། གཙོ་བོ་རྒྱ་ནག་གཞུང་གི་གནོན་ཤུགས་འོག་ཨ་མི་རི་ཀའི་གཞུང་གིས་ཆེས་དེང་དུས་ཅན་གྱི་གནམ་གྲུ་དེ་ཚོ་འཚོང་རྒྱུར་མོས་མཐུན་བྱས་མེད་པས། དེར་རྒྱ་ནག་གཞུང་གིས་དགའ་བསུ་ཞུས་ཡོད་ན་ཡང་། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་གི་ཐག་གཅོད་དེར་ཨ་མི་རི་ཀའི་གྲོས་ཚོགས་ནང་གི་འཐུས་མི་མང་པོས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པས། ད་རེས་ཨ་རིའི་གཞུང་གིས་ཐའེ་ཝན་ལ་ཆེས་དེང་དུས་ཀྱི་གནམ་གྲུ་དེ་ཚོ་མ་བཙོང་ན་ཡང་། དེང་སྐབས་ཐའེ་ཝན་ལ་ཡོད་བཞིན་པའི་དམག་གི་གནམ་གྲུ་F-16A་དང་B་རྟགས་ཅན་དེ་ཚོ་ཡར་རྒྱས་གཏོང་ཆེད་ཀྱི་ཅ་ལག་མང་པོ་ཞིག་བཙོང་རྒྱུའི་ཐག་གཅོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཨ་མི་རི་ཀས་ཐའེ་ཝན་ལ་བསྐྱར་དུ་དམག་གི་གོ་ལག་བཙོང་བ་དེར་སྐྱོན་བརྗོད་ཤུགས་ཆེ་བྱས་འདུག་པ་སྟེ། 美国的错误行径不可避免地 རྒྱ་ནག་གཞུང་གི་མགྲིན་ཚབ་པ་དེས་ཨ་མི་རི་ཀའི་ནོར་འཁྲུལ་གྱི་ཐག་གཅོད་དེས་རྒྱ་ནག་དང་ཨ་མི་རི་ཀའི་བར་གྱི་དམག་དོན་དང་བདེ་འཇགས་ཀྱི་འབྲེལ་བར་གནོད་སྐྱོན་ཆེན་པོ་ཞིག་ཡོང་རྒྱུ་དང་། དེ་ཚོའི་འགན་འཁྲི་ཚང་མ་ནི་ཨ་མི་རི་ཀར་ཡོད་རེད་ཅེས་བརྗོད་འདུག། 责任完全在美方。 ཡང་ཐའེ་ཝན་གཞུང་གི་ཕྱི་སྲིད་བློན་ཆེན་གྱིས་དེ་སྔ་ཐའེ་ཝན་གཞུང་གིས་རེ་བ་བྱས་པ་བཞིན་ཆེས་དེང་དུས་ཀྱི་དམག་གི་གནམ་གྲུ་དེ་ཚོ་ཉོ་ཐུབ་མེད་ན་ཡང་། ད་རེས་ཨ་མི་རི་ཀའི་གཞུང་གིས་ཐའེ་ཝན་ལ་ད་ཡོད་ཀྱི་དམག་གི་གནམ་གྲུ་ཡར་རྒྱས་གཏོང་ཡག་གི་ཅ་ལག་ཁག་ཅིག་བཙོང་རྒྱུའི་ཐག་གཅོད་བྱས་པ་དེར་དགའ་བསུ་ཞུས་པ་མ་ཟད། དེས་ཐའེ་ཝན་གྱི་བདེ་འཇགས་ལ་ཡུན་རིང་གི་བཟང་ཕྱོགས་ཀྱི་ནུས་པ་ཞིག་འདོན་རྒྱུ་རེད་ཅེས་བརྗོད་འདུག། འབར་མའི་མང་གཙོ་དོན་གཉེར་བའི་འགོ་ཁྲིད་ལྕམ་ཨང་སན་སུའུ་ཅི་ལོ་མང་གི་བཟང་བཙོན་ནས་གློད་གྲོལ་བཏང་པའི་རྗེས། འབར་མའི་སྲིད་གཞུང་གི་དཔོན་རིགས་དང་འབྲེལ་གཏུག་གང་འཚམ་ཞིག་གནང་སྟེ་ཡོད་པའི་ཁྲོད། ཁོང་གིས་འབར་མ་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་གཟིགས་ཚུལ་ཞིག་གསུངས་ཡོད་འདུག། དེའི་སྐོར་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། མཱ་ཡན་མཱར་གྱི་དམངས་གཙོ་དོན་གཉེར་བའི་འགོ་ཁྲིད་ལྕམ་ཨང་སན་སུའུ་ཅི་ཡིས། ཁོང་གི་ཡུལ་ནང་དོན་དམ་པའི་འགྱུར་ལྡོག་གང་མྱུར་འགྲོ་བའི་རྟགས་མཚན་ཐོན་རྒྱུའི་རེ་བ་བཅང་གི་ཡོད་ཅེས་གསུངས་འདུག། ཁེ་ཉིན་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཁླིན་ཊོན་འཛམ་གླིང་ལས་འགུལ་གླེང་སྟེགས་ཀྱི་གོ་སྒྲིག་འོག་ལྕམ་ཨང་སན་སུའུ་ཅི་ཡིས་རང་ཡུལ་ནས་མིས་བཟོས་སྲུང་སྐར་བརྒྱུད་དེ་གཏམ་བཤད་གནང་བའི་ནང་། Of course, you will probably have heard that ཏན་ཏན་ཁྱེད་རྣམ་པ་ཚོས་གསན་ཡོད་སྲིད་པ་ལ། ངས་གཞུང་གི་སྐུ་ཚབ་ཁ་ཤས་ཤིག་དང་མཉམ་དུ་གྲོས་མོལ་བྱས་པ་རེད། ད་ཆ་གང་མགྱོགས་དངོས་འབྲེལ་གྱི་འགྱུར་བ་འགྲོ་བའི་རྟགས་མཚན་མཐོང་རྒྱུའི་རེ་བ་འདུག། སྐད་ཆ་བཤད་པ་གཅིག་པུས་འགྲིག་གི་མ་རེད། དོན་དམ་གྱི་འགྱུར་བ་འགྲོ་དགོས་ཀྱི་ཡོད་རེད་ལ། ད་ཆ་འགྱུར་བ་འགྲོ་འགོ་ཚུགས་པ་མཐོང་གི་འདུག། ལྕམ་དེ་ཡིས་ཨ་མི་རི་ཀའི་གསར་འགོད་པ་ཆར་ལི་རོས་དང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་མཁན་གྲས་ཆོས་དཔོན་བི་ཤོབ་ཌེ་སི་མོན་ཊུ་ཊུ་གཉིས་ཀྱིས་གཙོ་སྐྱོང་བྱས་པའི་འདུ་འཛོམས་དེའི་ཐོག་ཨ་རབ་རྒྱལ་ཁབ་ཁག་གི་གསར་བརྗེའི་ལས་འགུལ་ཐོག་གསུང་ཡག་ལ། Movements like these, like the ཨ་རབ་ཡུལ་གྲུ་ཁག་གི་ནང་བྱུང་བའི་ལས་འགུལ་དེ་དག་ནི་འཛམ་གླིང་ནང་རང་དབང་འཐབ་རྩོད་བྱེད་མཁན་ཚང་མས་གཅིག་མཚུངས་ཤིག་ཚོར་ཐུབ་ཀྱི་ཡོད་རེད། ང་ཚོ་མང་པོ་ཞིག་ལ་ཕྱི་ལོ་1988་ལོར་ང་ཚོས་དམངས་གཙོའི་ཆེད་སྒེར་ལངས་ཤུགས་ཆེ་བྱས་པ་དེ་ཚོའི་དྲན་གསོ་སློང་གི་འདུག། ང་ཚོའི་སྤྱི་ཚོགས་དེ་ཚོ་མི་འདྲ་བ་རེད། ཡིན་ནའི་མཐའ་སྡོམ་དེར་ང་ཚོ་ཚང་མ་འགྲོ་བ་མི་ཡིན་དུས། ང་ཚོས་ཕན་ཚུན་གྱི་རེ་བ་དང་ཞེད་སྣང་དངངས་འཚབ་དང་མངོན་འདོད་བཅས་ཤེས་ཚོར་ཐུབ་ཀྱི་རེད། དེ་བཞིན་ལྕམ་དེ་ཡིས་རྒྱལ་ཁབ་ཕན་ཚུན་བར་ཆ་འཇོག་དང་རྩ་འཛིན་དམ་བཅའི་ཐོག་དགོངས་སྐོར་ཞུས་པའི་ལན་དུ། Because with Hu Jintao and ཧུ་ཅིན་ཏའོ་དང་མན་མོ་ཧན་སིང་ང་ཚོ་ཁྱིམ་མཚེས་རེད། འབར་མ་ནི་རྒྱ་ནག་དང་རྒྱ་གར་གྱི་ཁྱིམ་མཚེས་ཡག་པོ་གཉིས་རེད་ལ། མུ་མཐུད་དེ་གྲོང་པ་བྱས་ཏེ་གནས་ཡག་རེད། འོན་ཀྱང་ད་ཆ་དུས་དང་གནས་སྟངས་ལ་འགྱུར་བ་ཕྱིན་ཡོད་ཙང་། དེ་ཚོར་གཞིགས་པའི་སྲིད་བྱུས་ལ་འགྱུར་བ་འགྲོ་དགོས་ཀྱི་རེད། འབྲེལ་བ་ཡག་ཤོས་དེ་ནི་གཞུང་དང་གཞུང་བར་མིན་པར་མི་དམངས་ཕན་ཚུན་གྱི་འབྲེལ་བ་དེ་ཆགས་ཀྱི་ཡོད་རེད། ད་རེས་ཀྱི་གླེང་མོལ་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་ཞོར་ལ་འཚོགས་པའི་ཁླིན་ཊོན་འཛམ་གླིང་ལས་འགུལ་ཚོགས་ཆེན་གྱི་ཆ་ཤས་ཤིག་ཡིན་པ་རེད། ད་རེས་ལྕམ་ཨང་སན་སུའུ་ཅི་དང་གླེང་མོལ་མཇུག་སྒྲིལ་མ་གནང་བའི་གོང་ལ། ཆོས་དཔོན་ཌེ་སི་མོན་ཊུ་ཊུ་ཡིས། You are inaugurated ང་འབར་མ་ལ་ཡོང་འདོད་ཡོད་པ་བཞིན། ལྕམ་ཁྱེད་རང་གཞུང་གི་འགན་འཁུར་བཞེས་པ་དང་སྟབས་བསྟུན་ཏེ་ཡོང་གི་ཡིན་ཞེས་གསུངས་པར། ལྕམ་དེ་ཡིས་ལན་དུ། ང་ཁྱེད་རང་མཇལ་འདོད་ཆེན་པོ་ཡོད། བྱས་ཙང་དམིགས་ཡུལ་སྒྲུབ་ཐབས་ཤུགས་ཆེ་བྱེད་ཀྱི་ཡིན་ཞེས་ཞལ་བཞུགས་དང་སྦྲགས་གསུངས་ཡོད་པ་རེད། ཚོགས་འདུ་དེ་གྲོལ་མཚམས་སུ་དེ་སྔའི་ཨ་མི་རི་ཀའི་སྲིད་འཛིན་བིལ་ཁླིན་ཊོན་ཀྱང་སྡིངས་ཆའི་ཐོག་ཆེད་ཕེབས་ཀྱིས་ཚང་མས་ཡར་བཞེངས་ནས་རྡོག་པ་བརྒྱབ་སྟེ་ལྕམ་ཨང་སན་སུའུ་ཅི་ལ་དགའ་མོས་དང་གུས་བརྩི་ཆེན་པོ་ཞུས་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་ཞིབ་ཕྲ་ཁག་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་ང་ཚོས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ད་ཡང་ད་ལྟ་གལ་ཆེའི་ཐོག་ནས་དེ་རིང་ཞོགས་པ་ཆུ་ཚོད་8་དང་ཕྱེད་ཀའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་དུ་འཚོགས་བཞིན་པའི་ཆོས་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ་མགོན་པོ་གང་ཉིད་ཀྱི་ཡང་སྲིད་ཀྱི་སྐོར་ལ་གལ་ཆེའི་བཀའ་སློབ་ཅིག་སྩལ་ཡོད་པ་དེ་སྔོན་ལ་སྙན་སྒྲོན་ཞུ་གི་ཡིན། ཅིག་གཟིགས་རོགས་གནང་། ཨ་ནི་ད་ག་ད་རྒྱལ་བའི་ཡང་སྲིད་ཟེར་བསྡད་དེ་ཆོས་ཕྱོགས་ད་གནས་ཚུལ་ཆགས་བསྡད་ཡོད་རེད། ཨ་ནི་སྔར་ ཨ་ནི་རྒྱ་ནག་གོང་མ་དེ་འདྲའི་གི་དེ་ཅིག་འབྲེལ་བ་ཅིག་བྱུང་བསྡད་ཡོད་རེད། དེའི་ཚེ་དེའི་དུས་རྒྱ་ནག་གོང་མ་ཚོས་མི་ཆོས་ཁས་ལེན་མཁན། ཨ་ནི་ལྷག་པར་རྒྱ་ནག་གོང་མ་ཁ་ཤས་ནི་བོད་ཀྱི་མི་བླ་ཆེན་ཚོའི་སློབ་མར་གྱུར་བསྡད་པ་དེ་འདྲ་རེད། ས་དེ་འདྲའི་གི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་བྱས་བྱས་ད་འདུག་བྱུང་བ་རེད། ཨ་ནི་ད་རྒྱ་ནག་གུང་ཁྲན་ཏང་ཕྱོགས་གཅིག་ནས་ད་ཆོས་ཡོད་མ་རེད། ཆོས་ལ་སྐྱོན་བཏང་མཁན་ཅིག་རེད། གཉིས་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཞེ་པོ་ཅིག་གི་རྗེས་ལུས་པས་ཕན་མ་ཐོགས་ཅིག་ད་བརྩི་གི་ཡོད་རེད། ཨ་ནི་གསུམ་ནས་ང་ཏཱ་ལའི་བླ་མ་བདུད་རེད་ཟེར་གི་ཡོད་རེད། བྱས་ཙང་ཀ་བདུད་ཀྱི་ད་ཡང་སྲིད་ཡོང་ཆོག་གི་མ་རེད་ཟེར་ལབ་ན་ད་འོས་པོ་འདུག་བ། ད་བདུད་རེད་ཟེར་གི་ཟེར་གི་ལ་དེའི་ཡང་སྲིད་དེ་རྒྱ་ནག་གཞུང་ཁུར་ལ་ངེས་ཟེར་ལབ་ན་ལེགས་པོ་ཟེར་གི་མི་འདུག་བ། མ་རེད་ཡ། རེད་ཟེར་ལབ་ཡིན་གི་དེ། རེད་ཟེར་ལབ་ཡིན། ཨེ་དེ་སྔོན་ལ་རྒྱལ་བའི་ཡང་སྲིད་སྐོར་ལ་རྒྱ་ནག་གཞུང་གིས་ཇུས་གཏོགས་བྱེད་དགོས་བྱུང་ན་སྔོན་ལ་རྒྱ་ནག་གཞུང་གིས་ཆོས་ཁས་ལེན་དགོས་རེད། སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། ཨེ་ནི་མའོ་ཙེ་ཏུང་གི་ཡང་སྲིད་ཅིག་གདན་འདྲེན་ཞུས། དེ་ནས་ཨེ་ནི་ཏེང་ཞའོ་ཕིང་གི་ཡང་སྲིད་ཅིག་གདན་འདྲེན་ཞུས། དེ་ནས་ཨེ་ནི་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ཇུས་གཏོགས་བྱས་ན་ཨེ་ནི་རྒྱུ་མཚན་ཡོད་རེད་བྱས། ངས་རྩེད་མོ་རྩེ་བྱས་ཁོ་གད་མོ་ཤོར་སོང་། བྱས་ཙང་ད་དེ་རིང་ད་ཡིག་ཆ་འདི་དེ་སྔའི་ག་ཚོད་རེད་ད། ཅིག་སྐྱེ་བ་སྔ་ཕྱི་ཟེར་ཡག་དེའི་གཞི་རྩའི་མ་འགྲེལ་བཤད་རོབ་ཏོག་རོབ་ཙམ་བྱས། ཨེ་ནི་སྐུ་ཕྲེང་ངོས་འཛིན་བྱེད་ཡག་ཟེར་དེ་ད་དང་པོ་སྲོལ་གཏོད་མཁན་དེ་ཀརྨ་རིན་པོ་ཆེ་བྱས་བྱས། ཨེ་ནི་ཀརྨ་རིན་པོ་ཆེ་གིས་ད་དངོས་གནས་ར་བས་ཡིད་ཆེས་འཕེར་རེད། ད་ཡང་སྤྲུལ་མ་ཕེབས་ཡོང་དུས་ཙང་ནས་ཨེ་ནི་ཁོ་ར་ཡང་སྲིད་རིམ་པ་རིམ་པས་ཕེབས་ཡག་རུ་ཅིག་ཨེ་ནི་གཞུག་གུ་ས་སྐྱ་གདུང་སྲས་ཀྱི་གདུང་རྒྱུན་གདུང་སྲས་ཀྱི་རྒྱུན་ཡོད་པ་ཡིན་ཟེར་ནས་དེའི་སེམས་ཁྲལ་ག་གེ་དགོས་མ་རེད། ད་གཞན་གདུང་སྲས་མེད་དེ་ངས་དེའི་གདུང་རྒྱུད་འཛིན་མཁན་མེད་པ་དེའི་དེ་ཨེ་ནོ་ད་ཡང་སྲིད་ངོས་འཛིན་བྱ་དེའི་དེ་ཨེ་ནོ་ཀརྨ་རིན་པོ་ཆེའི་འགྲོ་སྟངས་དེ་དཔེ་བལྟས་བྱས་ད་ལོ་མང་པོ་ཞིག་སོང་སླེབས་ཡིན་པ་རེད། བྱས་ཙང་བ་དེའི་ལོ་རྒྱུས་རུ་རོབ་ཙམ་བྱས། བྱས་ནི་ད་གང་ལྟར་མདོ་དོན་སྙིང་པོ་ཐ་མའི་བདུད་དེ་ངའི་སྐྱེ་བའི་སྐོར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མཐའ་ཐུག་དེ་ངས་ཐག་བཅད་ཡ་རེད་མ་གཏོགས་གཞན་སུ་གཅིག་གིས་ཐག་བཅད་ཡ་གི་སྐོར་རྒྱུ་མཚན་ཁོ་ཆགས་ཀྱི་མི་འདུག་བ། བྱས་ཙང་དོན་ཚན་གཅིག་འདི་བཀོད་ཞུས། དོན་ཚན་གཅིག་དེ་ཨེ་ནོ་ད་འདི་འདིའི་ནང་ལ་ཡ། དེ་དེ་རིང་ག་ཚོད་རེད་བོད་ཀྱི་ཐད་ཀར་རྒྱལ་བའི་ཡང་སྲིད་སྐོར་བཤད་ཀྱི་ཡོད་རེད་དེ། མི་ཤི་དེ་ཨ་འདྲ་རོབ་ཙམ་ཞིག་ཡོང་ཡོད་བསམ་དྲན་བྱུང་ད། བར་སྐབས་ཨ་འདྲ་ཅིག་ཡང་སྲིད་ཅིག་རྒྱ་ནག་གཞུང་གི་ཅིག་ད་ཇུས་གཏོགས་བྱེད་པ་སོགས་ཅིག་ཡོད་དེ་ད་དེ་དེ་ནང་ཡང་ག་ཚོད་ཚིག་ཟུར་ཅིག་ལས་ཅིག་བཀོད་ཡག་བྱུང་ནས། ངས་ཨ་ད་གསལ་པོ་ཅང་དྲན་འདུག་ཁ་སང་ངས་མ་དེ་མ་གཞི་མ་གོང་འབྲི་ཡག་དེ་རིང་ང་རའི་བསམ་ཚུལ་རེད། དེ་མ་ཆ་ཚང་དེ་དང་དེ་ཟམ་གདོང་ཅང་ངས་མ་ང་རའི་བསམ་ཚུལ་དེ་མ་ཆ་ཚང་མ་བཤད། རིན་པོ་ཆེ་གིས་དེ་མ་ཟིན་བྲིས་ཤིག་མ་བཀོད་ད་འདུག་བྱས་པ་རེད། ཆ་ཚང་ཡང་དེ་ཁྱད་པར་ཅིག་འདུག་གམ་མི་འདུག་ག་དེ་འདྲ་ཞིག་སྣོན་པའི་ཚིག་ཟུར་གཅིག་དེ་ད་ངས་ཡང་དེ་ཡང་ཆ་ཚང་ཡང་གསལ་པོ་ཞིག་དྲན་མ་སོང་། དོན་ཚན་གཅིག་དེ་ད་ངས་མ་69འི་ལོ་ལ་ཡ་ལར་ནས། ཨ་ནི་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་ཟེར་ཡ་དེ་མུ་མཐུད་ནས་གནས་དགོས་དང་མི་དགོས་ཟེར་ཡ་དེ། ཨ་ནི་དེའི་ཚེ་དེའི་དུས་འབྲེལ་ཡོད་མི་མང་ཚོས་ཐག་བཅད་ཀྱི་རེད་ཟེར་ཡ་ཅིག་སྔ་མོ་ནས་ངས་ལབ་ཡོད་རེད། ད་དེ་མ་འོངས་པར་འདུག་ཐག་བཅད་ཀྱི་རེད་ཟེར་ནས་སྤྱི་སྤོམ་ཙམ་མ་ཡིན་པའི་ད་ཅིག་ག་ཚོད་ལོ་ཚིགས་རེ་མ་བཀོད་བཞག་ན། ད་ང་ཅིག་ལོ་90་ཙམ། 90་ཡས་མས། ཡང་བསམ་བློ་གཅིག་ལ་ཡ་ཁ་སང་རིན་པོ་ཆེའི་དགོངས་འཆར་ཅིག་ཡོད་པ་ཚོ་དེ་ཡག་པོ་མཐོང་སོང་། ང་རའི་དྲན་སོང་། དགེ་འདུན་གྲུབ་པའི་ད་ཅིག་དགུང་གྲངས་ད་དགུང་ལོའི་མཚམས་རབ་དེ་འདྲའི་ཞིག་ལ་ཨེ་ནི་སླེབས་པའི་ཁ་ཐུག་ལ་ཡ་ཡ་འབྲེལ་ཡོད་ཀྱི་མི་ཚོ་ཅིག་གོ་བསྡུར་བྱེད་ཀྱི་ཡིན་ཟེར་ཅིག་ཨེ་འདི་ནས་ད་མཐའ་མའི་ཅིག་ཡང་སྲིད་བྱེད་ཕྱོགས་དེ་ཨེ་ནི་འདི་ནས་ཐག་བཅད་ཀྱི་ཡིན་ཟེར་ཅིག་དོན་ཚན་གཉིས་ད་ལྟ་གཙོ་བོར་དེ་རེད། གཙོ་བོ་ངས་ཐག་དེ་ངའི་ཡང་སྲིད་དེ་ངས་ཐག་བཅད་ཀྱི་རེད་ཅེས་སུ་གཅིག་དེ་ཡོད་མ་རེད། ཨེ་ནི་ད་རྩ་བ་ཡང་སྲིད་ད་ག་འདྲ་ཞིག་བྱས་ད་ཨེ་ནི་ཏཱ་ལའི་བླ་མའི་ཨིན་སི་ཊི་ཊུ་ཤན་ཟེར་ཡ་འདི་དགོས་དང་མི་དགོས་ཟེར་ཡ་དེ་ང་ད་ལོ་ད་ལྟ་80་གྱ་གྲངས་ཅིག་90་ས་མ་ཟིན་འདྲ་སླེབས་པའི་ཁ་ཐུག་ལ་ཨེ་ནི་གོ་བསྡུར་བྱེད་ཀྱི་ཡིན་ཟེར་ཅིག་ཡོད་གསལ་པོར་ཆགས་མི་འདུག་ག་ངས་ད་ལྟ་ཡིག་ཆ་དེ་དེ་ཤེས་ད་ག་ཡིན། ད་ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། ད་རིང་གི་གྲོས་གླེང་ལས་རིམ་དེའི་ནང་ད་ལྟ་འཚོགས་བཞིན་པའི་སྐབས་15་པའི་སྤྱི་འཐུས་ཚོགས་དུས་གཉིས་པའི་ཐོག་ལ་གྲོས་གླེང་བྱུང་བའི་གནད་དོན་ཁག་དང་། དེ་བཞིན་དུ་སྐབས་15་པའི་སྤྱི་འཐུས་ཚོགས་དུས་དེའི་ནང་དོན་གྱི་སྐོར་སོགས་ལ་གྲོས་གླེང་ཞུ་ཡ་ཡིན། ད་རིང་གི་གྲོས་གླེང་ནང་ལ་ཡང་སྤྱི་འཐུས་ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་ལགས་གདན་འདྲེན་ཞུས་པ་དང་། ད་ག་ནང་བཞིན་དུ་དེའི་རྗེས་ལ་ཡང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་དང་། དེ་ནས་ང་ཚོའི་ བྱང་ཨ་མི་རི་ཀའི་སྤྱི་འཐུས་ཟུར་པ་བསྟན་འཛིན་ཆོས་ལྡན་ལགས་སོགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། སྔོན་ལ་ངས་མཁན་པོ་བསོད་ནམས་བསྟན་འཕེལ་ལགས་ལ་ཡ་ད་ལྟ་འཚོགས་བཞིན་པའི་སྤྱི་འཐུས་གྲོས་ཚོགས་ཀྱི་སྐོར་ལ་ཡ་གྲོས་གླེང་བཀའ་འདྲི་ཁ་ཤས་ཞུ་གི་ཡིན། ཐོག་མ་དེ་ལ་སྤྱི་འཐུས་ཚོགས་གཙོ་གཞོན་པ་དེ་རིང་ཐེངས་དང་པོ་ང་ཚོའི་ཀུན་གླེང་གི་ལས་རིམ་ནང་ལ་ཡ་ཕེབས་པ་ཡ་འཚམས་འདྲི་ཞུ་གི་ཡིན། ཨ་ནི་ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་ལགས། ད་ད་ལྟ་སྤྱི་འཐུས་ཀྱི་ཚོགས་ཆེན་དེ་ཁ་སང་སྤྱི་ཟླ་9་པའི་ཚེས་པ་16་ནས་ད་ལྟ་སྤྱི་ཟླ་10་པའི་ཚེས་1་བར་དུ་ཚོགས་གནང་ཡིན་ཙང་ད་ལྟ་རང་མུ་མཐུད་ནས་ཚོགས་གནང་བཞིན་པ་རེད། ད་རིང་གི་འདིའི་ནང་ལ་ཡ་ད་གྲོས་ཆོད་གྲོས་འཆར་ལ་སོགས་པའི་དོན་དག་གལ་ཆེ་ག་རེ་ག་རེ་ཐོག་ལ་བཀའ་བསྡུར་བྱུང་ཡོད་ན། ལགས། ཨ་ནི་ཐོག་མར་བརྙན་འཕྲིན་གཟིགས་མཁན་བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་ཡོངས་དང་ཨ་ནི་ལེ་ཚན་གཙོ་སྐྱོང་གནང་མཁན་བཅས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་སྦྲགས། ཨ་ནི་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་གཉིས་པ་དེ་ཕྱི་ལོ་2018་ཟླ་9་པའི་ཚེས་16་ནས་འགོ་འཛུགས་ཀྱིས་2011་གི་ཟླ་10་པའི་ཚེས་1་བར་དུ་དེ་འདྲའི་ཚོགས་ཡ་ང་ཚོ་ལས་རིམ་དེ་འདྲའི་བསྒྲིགས་བསྡད་རེད། ད་ང་ཚོ་དེ་སྔའི་ལས་རིམ་གྲུབ་པ་ནང་ལོགས་ལ་ཐོག་མར་ད་ཉེ་ལམ་གནས་ཚུལ་ཐོན་པ་བྱས་ན་ཨ་ནི་སྔ་འགྱུར་རྙིང་མའི་དབུ་འཛིན་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་དགོངས་པ་གཞན་དོན་རྫོགས་པའི་ཚུལ་བསྟན་པ་དང་། དེ་བཞིན་ཨ་ནི་བཀའ་བློན་ཁྲི་ཟུར་འབྲུག་ཆེན་ཐུབ་བསྟན་རྣམ་གྲོལ་མཆོག་སྐུ་ཚེའི་འཕེན་པ་རྫོགས་པ་གཉིས་ལ་ང་ཚོ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་གཉིས་བཞག་ཡོད་རེད། དེ་བཞིན་ཨ་ནི་བཀའ་ཤག་སྐབས་14་པའི་བཀའ་བློན་གཞོན་གྱི་འོས་འདེམས་དང་ཨ་ནི་བཀའ་ཤག་གི་གསལ་བཤད། དེ་བཞིན་ཨ་ནི་ང་ཚོ་བར་སྐབས་བཅའ་ཁྲིམས་བསྐྱར་བཅོས་ཐེངས་25་པ་ད་བསྐྱར་བཅོས་བྱས་ཟིན་པའི་གི་རྗེས་འབྲེལ་ཁྲིམས་སྒྲིག་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་སྙན་ཐོ་དང་ཨ་ནི་དེའི་གི་རྒྱབ་གཉེར། དེ་ན་ཁྲིམས་སྒྲིག་ཁག་24་ཙམ་ཤོག་གྲངས་ད་433་དེ་འདྲའི་གི་སྟེང་ལ་ང་ཚོ་ད་ཁྲིམས་འཛིན་ལས་དོན་དེ་འདྲའི་ང་ཚོ་དུ་འགྲོ་དང་འགྲོ་བཞིན་པ་ཆགས་ཡོད་རེད། དེ་ཉིད་ད་ཉེ་ཆར་ནས་ཁམས་རྟའུ་ཉང་རྫོང་དགོན་པའི་གྲྭ་ཚེ་དབང་ནོར་བུ་གིས་གཙོས་པའི་དེ་རིང་གཞིས་ལུས་ད་དཔའ་བོ་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་དེ་རིང་གྲོས་ཆོད་གྲོས་འཆར་གཅིག་དེ་བཞིན་ཨ་ནི་ང་ཚོ་འབྲས་ལྗོངས་གཙོས་པའི་གི་ད་བོད་གྲོ་མོ་རྫོང་དང་ཧི་མ་ལ་ཡའི་ད་རི་རྒྱུད་དུ་ཉེ་ཆར་ས་ཡོམ་བྱུང་བ་གི་དེ་འདྲའི་གི་ཐོག་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། དེ་བཞིན་ཨ་ནི་བཀའ་ཤག་གི་གསལ་བཤད་ལ་ཨ་ནི་བགྲོ་གླེང་དགོས་པའི་གྲོས་འཆར་དེ་འདྲ་ཅིག་འཁོད་ཡོད་རེད། དེ་བཞིན་ཨ་ནི་གོང་ས་སྐུ་ཕྲེང་ན་རིམ་དང་ཁྱད་པར་དུ་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་མཆོག་ལ་ང་ཚོ་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཨ་ནི་དེ་འདྲ་ཅིག་ང་ཚོ་འཇོག་ཐུབ་ཡོད་རེད། དེ་བཞིན་ད་ང་ཚོ་ཕྱི་ལོ་2011་གི་ད་བོད་གཞུང་གི་ད་དབུས་ལས་ཁུངས་མ་ལག་ཏུ་བཅས་པའི་ལས་བསྡོམས་རྒྱས་པ་ལ་ཨ་ནི་ཞིབ་འཇུག་རྒྱུས་ལོན་གྱི་ཞིབ་འཇུག་ཞུས་པའི་གི་སྙན་ཐོ་དང་ཨ་ནི་དབུས་ལས་ཁུངས་ཁག་གི་ཨ་ནི་ལས་བསྡོམས་སྙིང་བསྡུས་ཐོག་ལ་ང་ཚོ་བགྲོ་གླེང་གི་དེ་འདྲའི་གི་ཐོག་ནས་ད་ལྟ་ང་ཚོ་སྐབས་15་པའི་གྲོས་ཚོགས་ཚོགས་ཐེངས་གཉིས་པའི་གི་ད་ལས་ཡུན་གྱི་རིང་ལ་གཙོ་བོ་གི་ད་ནང་དོན་དེ་འདྲའི་འདྲ་བོ་ཅིག་ང་ཚོ་ད་ལྟ་གྲུབ་ཟིན་པ་དང་ད་ལྟ་ང་ཚོ་མདུན་དུ་ད་ཉི་མ་ཁ་ཤས་ནང་ལོགས་ལ་ང་ཚོ་དེ་འདྲའི་གི་ལས་རིམ་བར་འབྲེལ་ཞུ་ཡ་ཡིན། ལགས་སོ། ཨ་ནི་ཚོགས་གཙོ་གཞོན་པ་མཆོག་ད་ད་རེས་ཀྱི་སྐབས་15་པའི་སྤྱི་འཐུས་གྲོས་ཚོགས་ཚོགས་དུས་གཉིས་པ་དེའི་ཐོག་ལ་ཡ་ད་མི་ཚོས་དོ་སྣང་ཤུགས་ཆེ་ཤོས་གཅིག་དེ་ད་བཀའ་བློན་ཁྲི་པ་འོས་འདེམས་བྱུང་བ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ད་བཀའ་ཤག་གི་ཚོགས་མི་གཞན་རྣམས་ད་སུ་བདམས་ཡོང་བསམ་དེ་འདྲ་ཅིག་གི་གནད་དོན་ཐོག་ལ་དོ་སྣང་ཤུགས་ཆེན་པོ་བྱུང་ཡོད་རེད་ལ། ནི་སྤྱི་འཐུས་གྲོས་ཚོགས་ཉིན་དང་པོའི་ཉིན་ཀ་དེ་ལ་ཡ་ད་གསར་འགོད་པ་ལ་སོགས་པ་མི་མང་པོ་ཅིག་འཛོམས་བྱས་དོ་སྣང་ཆེན་པོ་ཅིག་བྱས་ཡོད་རེད། འདི་ཉིན་ཀ་ལ་ཡ་ད་བཀའ་ཤག་གི་ཚོགས་མི་གཞན་རྣམས་ངོ་སྤྲོད་གནང་པ་དང་སྦྲགས་ནས་ད་སྤྱི་འཐུས་ནང་ལོགས་ལ་ཡ་སྤྱི་མོས་བྱུང་བ་རེད། སྤྱི་མོས་བྱུང་སྟངས་ཀྱི་གནས་ཚུལ་དེ་ཚོ་ད་ག་སོ་རེད། ད་མི་ཚོས་དོ་སྣང་ཞེ་དྲག་ཞིག་འདུག་སྤྱི་མོས་བྱུང་པའི་གནས་ཚུལ་དེ་ཚོའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ཐོག་མར་སྤྱི་འཐུས་རྣམ་པ་ཚོས་ད་བཀའ་བློན་ཁྲི་པའི་གི་ཕྱག་རོགས་བཀའ་བློན་གཞན་དྲུག་དེ་ཚོའི་གནས་ཚུལ་སྐོར་ལ་ཡ་དེའི་གོང་ལ་ཡ་ད་གསན་པ་བྱུང་ཡོད་མེད་དང་། ད་ག་ནང་བཞིན་སྤྱི་འཐུས་ཚོགས་གཙོ་ད་ག་རང་ལ་ཡ་ངོ་སྤྲོད་བྱུང་པ་དེ་ཚོ་ད་ག་རང་ཐེངས་དང་པོ་རང་སྤྱི་འཐུས་རྣམ་པས་གསན་པ་ཅིག་ཡིན་ན་ག་འདྲ་ཡིན་ན། ལགས་འོང་། སྤྱིར་བཏང་ད་ལྟ་བཀའ་བློན་གཞོན་གྱི་འོས་འདེམས་བྱས་ཏེ་ང་ཚོ་ད་གྲོས་ཚོགས་ནང་ལོགས་ལ་ད་མི་འགྲོ་སུ་འཁུར་གི་ཡོད་མེད་དེ་ད་བཀའ་བློན་ཁྲི་པ་ཁོ་རང་གི་དབང་ཚད་ཁོ་ན་ཆགས་བསྡད་རེད། ཨ་ནི་གྲོས་ཚོགས་ནང་ད་སྣམ་ཕུ་ཡི་རྗེས་ལ་ད་གྲོས་ཚོགས་ནང་ཨ་ནི་བཀའ་བློན་ཁྲི་པས་བཀའ་བློན་གཞོན་གྱི་ད་སུ་དང་སུ་ཡིན་མིན་གྱི་ལོ་རྒྱུས་དང་ཨ་ནི་ཁོ་རང་གི་ད་བཀའ་བློན་གྱི་འོས་གཞི་ཚང་མ་ཚོ་དེ་ཚོ་མ་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཨ་ནི་ཚོགས་གཙོས་ད་དེ་མང་མོས་དང་སྤྱི་མོས་ཨ་ནི་དགག་པ་རྒྱག་མཁན་དེ་འདྲ་ཡོད་མེད་གཟིགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་གོ་སྐབས་ཅིག་ཡོད་རེད། ད་སྐབས་དེ་དུས་ཁོ་དགག་པ་རྒྱག་ཡ་དང་དེ་འདྲ་གི་གླེང་སློང་གང་ཡང་མ་བྱུང་ན་ཨ་ནི་ཁོ་བཀའ་བློན་དེ་ད་སྤྱི་མོས་ཀྱི་ཐོག་ནས་ད་ལྟ་འོས་ཐོན་བྱས་པ་ལ་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་ངོས་འཛིན་ཞུ་དགོས་རེད། དེ་བཞིན་ད་ལྟ་ནི་བཀའ་ཤག་སྐབས་14་པའི་བཀའ་བློན་གཞོན་གྱི་འོས་འདེམས་ད་མི་འགྲོ་དྲུག་ གྲོས་ཚོགས་ནང་ལོགས་ལ་ང་ཚོ་དེ་མར་འོས་འདེམས་འོས་བཏོན་ཡོད་རེད། དེ་བཞིན་དུ་ནི་གྲོས་ཚོགས་ཀྱི་འཐུས་མི་ཚང་མས་ནི་སྤྱི་མོས་ཀྱི་ཐོག་ནས་ད་ང་ཚོ་འོས་འདེམས་བྱུང་བ་དེ་འདྲ་ཆགས་ཡོད་རེད། དེ་ཡིན་དུས་ད་ཚོགས་གཙོས་སྐབས་དེ་དུས་གསུངས་ཡོད་རེད། ད་སྤྱིར་བཏང་གི་ང་ཚོ་དམངས་གཙོའི་ཀ་བ་གསུམ་གྱི་ལྗིད་མཉམ་སྟངས་འཛིན་ཡོད་པ་གང་ཞིག་ལ་འོང་ཅེས་དེ་ཚོ་དེ་གནད་དོན་ཁ་ཤས་ཁ་ཤས་འོང་ཅེས་གྲོས་ཚོགས་ཀྱི་གནས་ཚུལ་མཁྱེན་པའི་ཐོག་ནས་འོང་བཀའ་ཤག་ལ་རྒྱབ་གཉེར་ཞུ་དགོས་ཡ་དེ་འདྲ་གི་ཐོག་ནས་ད་ལྟ་གྲོས་ཚོགས་ཀྱི་ཐོག་ནས་བཀའ་ཤག་སྐབས་14པའི་ཨ་ནི་ཐོག་མའི་གི་ད་དེ་བཀའ་བློན་གཞོན་པའི་འོས་འདེམས་དེ་ཚོ་ལ་རྒྱབ་སྐྱོར་ཐོབ་པ་དེ་ཞེ་པོ་ཅིག་ད་ཅིག་བཀའ་ཁྲི་མཆོག་ལ་ཨ་ནི་འཚམས་འདྲི་ཞུ་ཡ་དང་དེ་འདྲའི་གི་རྒྱབ་སྐྱོར་ཡོད་པའི་གི་རྣམ་པ་འདྲ་བོ་ཅིག་ཆགས་ཡོད་ཟེར་དེ་འདྲའི་གསུངས་ཡོད་འདུག་དེ་འདྲའི་གི་ཐོག་ནས་ང་ཚོ་ད་ཅིག་བཀའ་བློན་གཞོན་པའི་འོས་འདེམས་དེ་ཚོ་ད་ལེགས་གྲུབ་བྱུང་བ་ཅིག་ལ་ང་ཚོ་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་དྲི་བ་མཇུག་དེ་ལ་ཡ་གཅིག་ད་ཡང་མི་ཚོས་དོ་སྣང་ཤུགས་ཆེ་ཤོས་གཅིག་དེ་ད་རིང་གི་ཚོགས་ཆེན་དེའི་ཐོག་ལ་ཡ་ད་དབུས་བོད་མིའི་སྒྲིག་འཛུགས་དེ་དབུས་བོད་མིའི་གཞུང་གི་སྒྲིག་འཛུགས་ལ་བསྒྱུར་ཡག་དང་ད་ག་ནང་བཞིན་བཀའ་བློན་ཁྲི་པ་དེ་སྲིད་སྐྱོང་ལ་བསྒྱུར་ཡག་གི་གནད་དོན་དེའི་ཐོག་ལ་དོ་སྣང་ཆེན་པོ་བྱས་པ་རེད། ཡིན་ནའི་འདི་ད་རེས་གྲོས་ཚོགས་ཀྱི་ཚོགས་འདུ་དངོས་ནང་མ་ཡིན་པ་བཞུགས་མོལ་གྱི་ཚོགས་འདུའི་ནང་ལ་ཡ་གྲོས་གླེང་གནང་རྗེས་སྤྱི་མོས་བྱུང་ཡོད་མ་རེད་ཟེར་གནས་ཚུལ་ཞིག་ཐོན་ཤག་དེའི་སྐོར་འགྲེལ་བཤད་ཞིག་གནང་དང་། བཞུགས་མོལ་གྱི་ཚོགས་འདུ་ཟེར་འདི་ག་འདྲས་རེད། དྲི་བ་ག་ས་རེད། ཐུང་ཐུང་ཅིག་གནང་རོགས་གནང་། ཨ་ནི་སྤྱིར་བཏང་འདི་རེད་ལ། ད་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཐེངས་25པ་ད་བྱས་ཟིན་ནས་དེ་དུས་ཚོད་ཉེ་པོ་རིང་པོ་གས་མ་ཕྱིན་པའི་རྗེས་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཟེར་ཡ་གི་ཐ་སྙད་དེ་ཨ་ནི་དབུས་བོད་མིའི་གཞུང་གི་སྒྲིག་འཛུགས་ཟེར་ཡ་འདྲ་དང་། ཨ་ནི་དབུས་བོད་མིའི་གཞུང་ཟེར་ཡ་དེ་འདྲས་ཀྱི་བཟོ་དགོས་ཡ་དང་། ཨ་ནི་མེས་རྒྱལ་སྐྱབས་མགོན་རིན་པོ་ཆེ་གི་བཀའ་བློན་ཁྲི་པ་དམ་འབུལ་གྱི་ཐོག་ལ་ཨ་ནི་སྲིད་སྐྱོང་ཟེར་ཡ་གི་དེ་འདྲས་ཀྱི་མ་བཀའ་སྩལ་བ་དེ་དེ་འདྲས་ཀྱི་ཐོག་ལ་ང་ཚོ་འགྱུར་བ་འགྲོ་དགོས་ཀྱི་འདུག་མི་འདུག་ཟེར་ནས་གང་ལྟར་ང་ཚོ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ད་དེ་ཚོ་གི་ཐོག་ནས་བགྲོ་གླེང་བྱས་རེད། བགྲོ་གླེང་བྱས་དེ་ཨ་ནི་སྤྱི་འཐུས་རྒྱུན་ལས་ངོས་ནས་ཨ་ནི་བཞུགས་མོལ་ཚོགས་འདུ་གཅིག་ནང་ཁུར་གནང་ཟེར་ནས་གང་ལྟར་བཞུགས་མོལ་ཚོགས་འདུ་གི་གྲུབ་ཆ་དེ་སྤྱི་འཐུས་རྐྱང་པ་མ་གཏོགས་ཨ་ནི་དེ་ནང་ལོགས་ལ་ད་བཀའ་བློན་རྣམ་པ་ཡོད་མ་རེད་ལ། དེ་ལས་གཞན་པའི་གི་གསར་འགོད་པ་རྣམ་པ་སུ་གཅིག་ཡོད་མ་རེད། ད་སྤྱི་འཐུས་རྐྱང་པ་ཡིན་དུས་ཨ་ནི་སྤྱི་འཐུས་རྐྱང་པ་གི་བཞུགས་མོལ་ཚོགས་འདུ་ནང་ལོགས་ལ་ཨ་ནི་གནད་དོན་དེ་ཚོ་འཁོད་ཡོད་རེད། དབུས་བོད་མིའི་གཞུང་གི་སྒྲིག་འཛུགས་ཟེར་ཡ། དབུས་བོད་མིའི་གཞུང་ཟེར་ཡ་དེ་ཨ་ནི་འགྱུར་བ་བཏང་ན་ག་འདྲས་འདུག་ཨ་ནི་དེའི་ཞོར་དུ་ཨ་ནི་སྲིད་སྐྱོང་ཟེར་ཡ་དེ་གནད་དོན་ག་འདྲས་འདྲ་བོ་ང་ཚོ་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་གཏོང་དགོས་ཀྱི་འདུག་མི་འདུག་ཟེར་ནས་ང་ཚོ་བགྲོ་གླེང་བྱས་དུས་ཨ་ནི་སྤྱི་འཐུས་མང་བ་གཅིག་གིས་ད་ཨ་ནི་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་དབུས་བོད་མིའི་གཞུང་ཟེར་ཡ་དེ་ཁུར་ན་འགྲིག་གི་འདུག་ཟེར་ནས་གང་ལྟར་མང་མོས་བྱུང་སོང་སྟེ། ཡིན་ན་ཡང་ང་ཚོ་ད་ཅིག་གྲོས་ཚོགས་ཀྱི་ད་ཁྲིམས་འཛིན་གྱི་ལས་དོན་ཐོག་ལ་འོང་རྒྱབ་སྐྱོར་ཐོབ་དགོས་ཡ་གི་གྲུབ་ཆ་དེ་མ་ལོངས་རེད། ཨ་ནི་དེ་བཞིན་སྲིད་སྐྱོང་གི་ཐ་སྙད་སྲིད་སྐྱོང་གི་ད་ཅིག་མི་བཀའ་བློན་ཁྲི་པའི་གི་དེའི་ཐད་དུ་སྲིད་སྐྱོང་བཅུག་དགོས་ཡ་དེ་ཚོ་བསྐྱར་བཅོས་བྱེད་དགོས་ཡ་དེ་ཚོ་ཡོད་ག་ན་ང་ཚོ་ཁྲིམས་འཛིན་གྱི་ལས་རིམ་ནང་ལོགས་ལ་ད་རྒྱབ་སྐྱོར་ཐོབ་དགོས་ཡ་དེ་རྣམ་པ་དེ་མེད་འོང་དུས་ཨ་ནི་ང་ཚོ་ཕ་གིའི་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ད་བཅུག་ཐུབ་ཡོད་མ་རེད། དེ་ཡིན་དུས་གནས་སྐབས་ད་དེ་རང་བཞིན་གྱིས་ད་ང་ཚོ་བསྐྱར་བཅོས་བྱེད་མ་ཐུབ་པ་ཅིག་ལ་ང་ཚོ་ད་ངོས་འཛིན་བྱེད་དགོས་ཡ་དེ་འདྲ་ཆགས་རེད། ལགས་སོ། ཐུགས་རྗེ་ཆེ། ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་ལགས། ད་རིང་ང་ཚོ་ལ་ཡ་དུས་ཚོད་བཏོན་ནས་འགྲེལ་བཤད་འདི་གའི་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ད་ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་གི་ལས་རིམ་ནང་ལ་ཡ་ཡང་བསྐྱར་ང་ཚོའི་སྐུ་མགྲོན་གཞན་གཉིས་དང་མུ་མཐུད་དེ་གྲོས་གླེང་ཞུ་ཡ་ཡིན། ཐོག་མར་དེ་ལ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་བསྟི་གནས་ཁང་འགན་འཛིན་ཨུ་རྒྱན་བསྟན་འཛིན་ལགས་ཡིན། ཨུ་རྒྱན་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ཨུ་རྒྱན་བསྟན་འཛིན་ལགས། ད་ད་ལྟ་བཙན་བྱོལ་བོད་མིའི་དམངས་གཙོའི་འགྲོ་སྟངས་དག་ལ་ཡ་ད་བཀའ་བློན་ཁྲི་པ་འོས་འདེམས་ཀྱི་ལས་འགུལ་དེ་ཚོ་དམངས་གཙོའི་འགྲོ་ལུགས་བཞིན་ད་མི་ཚང་མས་དོ་སྣང་དང་ད་ག་ནང་བཞིན་གྱི་འོས་འདེམས་ཀྱི་གྲུབ་འབྲས་ཁག་ཀྱང་50%ལྷག་བརྒལ་བ་གི་ད་གང་ལེགས་ཅིག་བྱུང་ཡོད་རེད། དེའི་རྗེས་ལ་ཡ་ད་བཀའ་བློན་ཁྲི་པ་མཆོག་ནས་འགན་བཞེས་དམ་འབུལ་གནང་པ་དང་། དེ་ནས་ད་བཀའ་བློན་ཁྲི་པ་མཆོག་ནས་བཀའ་ཤག་གི་ཚོགས་མི་གཞན་རྣམས་ད་འདེམས་བསྐོ་གནང་པ་དང་སྤྱི་འཐུས་ལ་ཡ་ཕུལ་ཡག་དེ་ཚོའི་གི་བརྒྱུད་རིམ་མང་པོ་ཅིག་འདུག་ཕྱིན་བསྡད་ཡོད་རེད། དེ་ལ་གཟིགས་ཞུ་དུས་ཙམ་པ། དེ་ཚོ་ཚང་མ་ཡིན་ནའི་དམངས་གཙོའི་འགྲོ་ལུགས་དང་མཐུན་པ་ཅིག་བྱུང་ཡོད་པ་ལ་ངོས་འཛིན་གནང་གི་ཡོད་ན། རེད། ཐོག་མ་དེ་ལ་ད་ངས་ད་རིང་གོ་སྐབས་འདི་བརྒྱུད་བྱས་ནས་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚང་མ་ལ་ཡ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ད་ལྟའི་དྲི་བ་འདི་དང་འབྲེལ་བའི་ཐོག་ནས་ཞུ་ཡ་ལ་ཡ། ད་ད་ལྟ་ང་ཚོ་འདུག་དཔྱད་ཞིབ་གནང་བ་ཡིན་ན། ད་ལྟའི་དུས་ཚོད་འདི་ད་ག་འདྲ་གནད་འགག་ཆེན་པོ་ཞེ་པོ་ཅིག་སྒང་ལ་ཡ་སླེབས་བསྡད་ཡོད་རེད། ག་རེ་ཟེར་ན་ད་ད་ལྟའི་བཀའ་བློན་ཁྲི་པ་ལ་ཡ་སྔར་དང་མ་འདྲ་བའི་གི་ད་ང་ཚོ་མང་གཙོའི་འཕེལ་རིམ་ནང་ལ་ཡ་ད་འགྱུར་འགྲོས་ཆེ་ཤོས་དེ་ཕྱིན་བྱས་ནས་ད་ད་ཆ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་ཨ་ནི་མང་ཚོགས་འོས་འདེམས་བྱས་པའི་གི་ད་བཀའ་བློན་ཁྲི་པ་དང་ད་འདི་གས་འདི་ལ་ཡ་འདི་གནང་བྱས་ནས་ང་ཚོ་མང་གཙོའི་འཕེལ་རིམ་ནང་ལ་ཡ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། འདི་འདྲས་ཀྱི་འགྱུར་བ་འདི་ལམ་ལྷོང་དང་གྲུབ་འབྲས་ལྡན་པ་ཡག་པོ་ཡོང་ཡག་གི་ཆ་ནས་ད་བཀའ་བློན་ཁྲི་པ་ལ་ཡ་འགན་ཆེན་པོ་ཡོད་རེད། ད་ག་ནང་བཞིན་ཚང་མ་ལ་ཡ་ད་འགན་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་དུས་ད་རིང་གི་འདིའི་ནང་ལ་ཡ་ད་བཀའ་བློན་ཁྲི་པས་ཀྱི་ བཀའ་ཤག་གི་ནང་ལ་ཡ་ཕྱག་རོགས་རྣམ་པ་ལ་ཡ་ད་ཅིག་འོས་འདེམས་གནང་ཡ་བཀའ་བློན་བཏོན་ཡ་རེད། འདི་ཚོའི་ཐོག་ལ་ཡ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཨ་ནི་སྤྱི་མོས་བྱུང་བ་དང་། ལྷག་པར་དུ་ད་འདི་གས་འདི་ཚང་མ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་རོ་ཅིག་ངས་དྲན་གྱི་འདུག་འདི་ལྷག་པར་དུ་མང་གཙོའི་འགྲོ་ལུགས་དང་མཐུན་པ་འདི་ཏན་ཏན་ཆགས་བསྡད་ཡོད་རེད། ག་ཟེར་ན་བཅའ་ཁྲིམས་རང་ནང་ལ་ཡོད་པ་ནང་བཞིན་གྱི་ཕྱིན་ཡོད་དུས་ཙང་ནས་འདི་མང་གཙོ་ལམ་ལུགས་དང་མཐུན་པ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་བསྟན་འཛིན་ཆོས་ལྡན་ལགས། ད་དཔེར་ན་བསྟན་འཛིན་ཆོས་ལྡན་ལགས་རྒྱུན་རིང་པོ་ཅིག་ད་བྱང་ཨ་མི་རི་ཀའི་སྤྱི་འཐུས་གནང་བྱས་སྤྱི་འཐུས་ལྷན་ཚོགས་མང་པོ་ཅིག་ནང་ལ་ཡང་མཉམ་ཞུགས་གནང་ཡོད་རེད། ད་ད་ལྟ་མི་ཁག་ཅིག་གི་དགོངས་ཚུལ་ལ་ཡང་ད་བཀའ་བློན་ཁྲི་པ་མཆོག་གིས་འགན་བཞེས་དམ་འབུལ་མཛད་པའི་རྗེས་ལ་ཡང་ད་དུས་ཡུན་གང་ཙམ་ཞིག་ད་འགན་བཞེས་དམ་འབུལ་དེ་སྤྱི་ཟླ་8་པའི་ཚེས་པ་8་པའི་ནང་ལ་ཡང་གནང་ཡོད་རེད། བྱས་ཙང་དེ་ནས་བྱས་སྤྱི་འཐུས་ལྷན་ཚོགས་མ་ཚོགས་བར་དུ་སྤྱི་ཟླ་9་པའི་ཚེས་16་བར་དུ་དུས་ཡུན་རིང་པོ་གང་ཙམ་ཞིག་རིང་ག་ལ་ཡ་ད་བཀའ་བློན་ཕྱག་རོགས་ཚོ་ཐུགས་གཏན་འཁེལ་མེད་པའི་གནས་ཚུལ་དེ་ཚོ་ལ་ཡ་འགྱུར་ལྡོག་ཞིག་གཏང་དགོས་ཀྱི་འདུག་གསུང་མཁན་ཁ་ཤས་འདུག་འདིའི་ཐོག་ལ་ཡ་བསྟན་འཛིན་ཆོས་ལྡན་ལགས་དགོངས་ཚུལ་ག་རེ་ཡོད་ན། ལགས་ཐུགས་རྗེ་གནང་། དེ་གོ་སྐབས་གནང་ཐུགས་རྗེ་ཆེ། ཨ་ནི་ཐོག་མ་དེ་ངས་ད་རེས་རྣམ་པ་ཚོ་གི་བརྗོད་གཞིའི་ཐོག་ལ་ཡ་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་དང་ཁོང་གི་ཕྱག་རོགས་བཀའ་བློན་ཚང་མ་ལ་ཡ་འཚམས་འདྲི་དང་ཨ་ནི་ཕྱག་ལས་ཚང་མ་ལམ་ལྷོང་ཡོང་ཡ་གི་སྨོན་འདུན་ཞུ་གི་ཡོད། ད་ག་ནང་བཞིན་ང་ཚོའི་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་དང་ཚོགས་གཞོན་བཅས་དབུས་པའི་སྤྱི་འཐུས་སྐབས་15འི་སྤྱི་འཐུས་རྣམ་ཚོ་ལ་ཡ་ཕྱག་ལས་ཚང་མ་ལམ་ལྷོང་ཡོང་ཡ་གི་སྨོན་འདུན་ཞུ་གི་ཡོད། ཨ་ནི་ད་རེས་དང་པོ་དེ་ངས་ལ་ཡ་ད་ཡིན་ཡང་ང་ཚོའི་བཅའ་ཁྲིམས་ནང་ལ་ཡ་ཅིག་འདི་འདས་པའི་ད་ལོ་10འི་ནང་ནས་གནས་ཚུལ་ཐོག་ནས་ད་ད་ལྟའི་བྱུང་བ་རེད། ག་རེ་བཅའ་ཁྲིམས་ནང་ལ་ཡ་ང་ཚོ་བཀའ་བློན་ཁྲི་པ་མི་མང་ནས་ཐད་ཀར་འོས་འདེམས་གནང་ཡ་གི་དུས་ཚོད་ཤར་བ་ནས་བྱས་འདིའི་སྐབས་དེ་ཡ་སྐབས་12་ཀྱི་གྲོས་ཚོགས་སྤྱི་འཐུས་ནས་དེའི་སྐབས་གཏན་འབེབས་གནང་དུས་ཙམ་པ་སྤྱི་ཟླ་3་པའི་ནང་གནང་ཙང་བཀའ་བློན་ཁྲི་པ་འོས་འདེམས་གནང་ཡ་དེ་ཟླ་བ་གསུམ་ཞིག་ཐོག་རྗེས་ལ་བྱུང་བ་རེད། གྲོས་ཚོགས་འདི་ནས་དམ་འབུལ་ཞུ་ཡ་དེ་སྤྱི་ཟླ་9་པ། 2001་གི་སྤྱི་ཟླ་9་པའི་ནང་ལ་ཡིན་ཙང་རང་བཞིན་གྱིས་ཁོང་གི་ལོ་ལྔ་འདི་ཨ་ནི་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་སྐབས་གཉིས་པ་གནང་དུས་ཙམ་ལ་སྤྱི་ཟླ་8་པའི་ཏ་རིག་15་ཆགས་པའི་ད་རེས་དེ་ཡང་སྔ་སྣུར་ཐོག་བཏང་གནང་ཡ་ད་བྱུང་ན་ད་གང་ཚོད་གྲོས་ཚོགས་དམ་འབུལ་ཞུས་གནང་པའི་སྐབས་ལ་རང་བྱུང་ན་ཡག་པོ་འདུག་ཟེར་ང་རང་ཡིན་ནའི་ད་ག་བསམ་གྱི་ཡོད། ག་རེ་ཟེར་ན་ཨ་ནི་འདི་ནས་བཀའ་བློན་ཁྲི་པའི་ཕྱག་རོགས་འདི་བཀའ་བློན་ཚོ་བསྐོ་བཞག་གནང་ཡ་འདི་གྲོས་ཚོགས་ནས་གཏན་འབེབས་གནང་མོས་མཐུན་དང་གཏན་འབེབས་གནང་དགོས་ཀྱི་ཡོད་ཙང་གྲོས་ཚོགས་མ་ཚོགས་པའི་སྐབས་ལ་བཀའ་བློན་བསྐོ་བཞག་གནང་ཡ་ཡོང་གི་ཡོད་མ་རེད། བྱས་ཙང་ང་འདི་ད་མ་འོངས་པའི་ག་སོ་ར་ང་ཚོའི་འོས་འདེམས་དང་ད་ག་ནང་བཞིན་བཀའ་བློན་ཁྲི་པ་དང་བཀའ་ཤག་གི་བསྐོ་བཞག་གནང་ཡ་དེ་གྲོས་ཚོགས་དང་དུས་ཚོད་གཅིག་པ་གནང་ཐུབ་ཡིན་ན་ཏན་ཏན་འདི་དཀའ་ངལ་འདི་སངས་ཐུབ་ཡོད་རེད་ཞུ། ལགས་སོ། ཨ་ནི་ད་ལྟ་ཨ་ལས་སྔོན་ལ་ཡ་ཁ་སང་ཚེས་པ་16་ཉིན་ཀ་ཡ་སྐབས་15་པའི་སྤྱི་འཐུས་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་ཀྱི་ཉིན་ཀ་དེ་ལ་ཡ་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་ལགས་ནས་ཁོ་རང་གི་བཀའ་ཤག་གི་ཚོགས་མི་གཞན་བཀའ་བློན་དྲུག་ངོ་སྤྲོད་གནང་པའི་གནས་ཚུལ་བརྙན་པར་གཅིག་མར་སྤྱན་འབུལ་ཞུས་རྗེས་ཨ་ནི་དེ་ནས་ཡང་མུ་མཐུད་བགྲོ་གླེང་ཞུ་གི་ཡིན། བཅའ་ཁྲིམས་དོན་ཚན་22་པའི་དགོངས་དོན། བཀའ་བློན་ཁྲི་པས་རང་གི་བཀའ་ཤག་ལྷན་ཚོགས་སུ། བཀའ་བློན་འོས་དམིགས་ཀྱི་མཚན་དང་ལོ་རྒྱུས་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས་ལྟར། ཕྲན་གྱི་བཀའ་ཤག་ཏུ། བཀའ་བློན་འོས་དམིགས་ཀྱི་མཚན་དང་ལོ་རྒྱུས་གཤམ་གསལ། མཚན། གདོང་ཆུང་དངོས་གྲུབ། འཁྲུངས་ལོ། 1956། ད་ལྟའི་བཞུགས་ཡུལ། མེག་ལོར་གྷན་ཇི། རྡ་རམ་ས་ལ། ད་ལྟའི་ཕྱག་ལས། བཀའ་བློན་ཟུར་གྲལ། ལོ་རྒྱུས་སྙིང་བསྡུས། BA ཐོན་རྗེས་77་ནས་གཞུང་ཞབས་ཞུས་ཏེ། 1993་ནས་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེའི་ཕྱག་ལས་གནང་མུས་ཐོག 2007་ལོར་སྐབས་13་པའི་བཀའ་ཤག་ཏུ་འོས་ཐོན་གྱིས་བདེ་སྲུང་བཀའ་བློན་གྱི་མཛད་འགན་བཞེས་ཡོད། བཅའ་ཁྲིམས་དོན་ཚན་21་པར་གསལ་བའི་བཀའ་བློན་གྱི་འོས་གཞི་རྣམས་ཡོངས་རྫོགས་ཚང་ཡོད། བཀའ་བློན་གྱི་འོས་གཞི་དྲུང་ཆུང་དངོས་གྲུབ་ལགས། དགག་བྱ་ཡོད་དམ་མེད། དགག་བྱ་མེད་པ་སོང་ཙང་སྤྱི་མོས་ཀྱིས་འདེམས་ཐོན་བྱུང་བ་ཡིན། མཚན། ཚེ་རིང་དོན་གྲུབ། འཁྲུངས་ལོ། 1960་ཐམ་པ། ད་ལྟའི་བཞུགས་ཡུལ། གངས་སྐྱིད་རྡ་རམ་ས་ལ། ད་ལྟའི་ཕྱག་ལས། བཀའ་བློན་ཟུར་གྲལ། ལོ་རྒྱུས་སྙིང་བསྡུས། ཨེམ་ཀོམ་ཐོན་རྗེས་1984་ནས་གཞུང་ཞབས་ཞུས་ཏེ། 2000་ནས་དྲུང་ཆེའི་གནས་རིམ་ཐོག་ཤེས་རིག་དང་ནང་སྲིད་དྲུང་ཆེ་གནང་། 2007་ལོར་སྐབས་13་པའི་བཀའ་ཤག་ཏུ་འོས་ཐོན་གྱིས་དཔལ་འབྱོར་བཀའ་བློན་གྱི་མཛད་འགན་བཞེས་ཡོད། བཅའ་ཁྲིམས་དོན་ཚན་21་པར་གསལ་བའི་བཀའ་བློན་གྱི་འོས་ཆོས་རྣམས་ཡོངས་རྫོགས་ཚང་ཡོད། བཀའ་བློན་འོས་གཞི་ ཚེ་རིང་དོན་གྲུབ་ལགས་ལ་དགག་བྱ་ཡོད་དམ་མེད། མེད་པའི་སོང་ཙང་སྤྱི་མོས་ཀྱིས་འོས་འདེམས་བྱུང་བ་ཡིན། དཔལ་ལྡན་བཀའ་བློན་ཁྲི་པ་མཆོག་ལགས་སོ། ད་ད་ལྟ་གོང་ལ་ཡ་གཟིགས་པ་ནང་བཞིན། འདི་ཉིན་ག་ལ་ཡ་བཀའ་བློན་ཁྲི་པ་མཆོག་ནས་བཀའ་བློན་ཕྱག་རོགས་དྲུག་རེས་མོས་བཞིན་དུ་ངོ་སྤྲོད་གནང་བ་དང་། ད་དེ་ལ་ཡ་ད་སྤྱི་འཐུས་ཚོགས་གཙོ་མཆོག་ནས་མོས་མཐུན་ཡོད་མེད་གྲོས་ཚོགས་ལ་ཡ་བཅར་འདྲི་ཞུས་པའི་རྗེས་ལ་ཡ་གྲོས་ཚོགས་ནས་ལམ་སང་འཕྲལ་དུ་ཕྱག་བཏབ་རྗེས་སྤྱི་མོས་ཀྱི་གནས་ཚུལ་འདི་འདྲ་བྱུང་བ་རེད། ཨོ་རྒྱན་བསྟན་འཛིན་ལགས། ད་ད་ལྟའི་གོང་ལ་ཡ་ཨོ་རྒྱན་ལགས་ཀྱིས་གསུངས་སོང་། གྲོས་ཚོགས་ནང་ལ་ཡ་བཀའ་བློན་གྱི་ཕྱག་རོགས་རྣམ་པ་ལ་ཡ་སྤྱི་མོས་ཀྱི་མོས་མཐུན་གནང་བ་དེ་ནི་བཟང་ཕྱོགས་ཀྱི་གནས་ཚུལ་ཞིག་རེད་ཅེས་གསུངས་སོང་། མི་མང་པོས་ད་ག་རང་ངོས་འཛིན་བྱེད་ཀྱི་ཡིན་ནའི་འགྲོ་ལུགས་ཀྱི་ཐད་ལ་ཡ་མི་ཁ་ཤས་ཤིག་ལ་ད་བསམ་ཚུལ་ཡོང་གི་འདུག་ག་རེ་ཟེར་ན། དུས་ཚོད་ད་ཧ་ལམ་ཁྱོན་བསྡོམས་པའི་སྐར་མ་8-9་ཅིག་འགོར་སོང་། དེའི་ནང་ལ་ཡ་བཀའ་ཤག་གི་ཚོགས་མི་ཚང་མ་ངོ་སྤྲོད་དང་། དེ་ལ་སྤྱི་མོས་བྱུང་བ་དེ་གས་ཚང་མ་ད་འགྲོ་སྟངས་ཀྱི་བརྒྱུད་རིམ་དེ་ཐུང་དྲགས་པ་དང་དེ་འདྲས་ལ་ཡ་ངོས་འཛིན་གནང་མཁན་ཞིག་འདུག་ཨོ་རྒྱན་ལགས་ག་རེ་དགོངས་གནང་གི་ཡོད་ན། ད་ལྟ་བརྒྱུད་རིམ་དེ་སྤྱི་བཏང་ད་ལྟ་མར་ལས་རིམ་ཕེབས་ཡ་དེ་གྲོས་ཚོགས་རང་གི་ད་ལས་རིམ་དང་མཐུན་པ་ཅིག་ཐོག་ནས་ཕེབས་ཡ་ད་ཕེབས་ཡོད་རེད། ད་ཡིན་ནའི་མང་ཚོགས་ནང་ལ་ཡ་བསམ་ཚུལ་ཡོང་བསྡད་ཡ་དེ་སྤྱི་འཐུས་རྣམ་པས་ཀྱིས་ད་འདི་ལ་ཡ་དགག་པ་སྐྱོན་ཡ་དང་དེ་འདྲས་ཡིན་ནའི་རེད། ད་གནས་ཚུལ་ག་རེ་ཡོད་མེད་འདིའི་ཐོག་ལ་ཡ་དགོངས་པ་བཞེས་ཡ་གི་བསམ་བློ། དགོངས་པ་བཞེས་ཡ་གི་དུས་ཚོད་མེད་པའི་གི་ད་ཅིག་དེ་འདྲས་ཡོང་གི་འདུག་ཟེར་བྱས་ནས་གསུངས་བསྡད་མཁན་ཡོད་ས་རེད། ད་ཡིན་པ་ཡིན་ནའི་འདི་ལ་ཡ་ང་ཚོ་དགོངས་པ་བཞེས་པ་ཡིན་ན་ཕྱོགས་གཉིས་ཆ་ལ་ཡ་དགེ་དང་སྐྱོན་གཉིས་ཆ་ཡོད་རེད་བསམ་འདུག་ད་ད་ལྟའི་འདི་འདྲའི་ནང་བཞིན་བྱས་པ་ཡིན་ན་སྤྱི་བཏང་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་ན། ད་བཀའ་བློན་གྱི་འོས་མི་གཅིག་ཕེབས་པའི་ཁ་ཐུག་ལ་ཡ་འདི་གསར་པ་གསར་རྐྱང་ཅིག་གལ་སྲིད་ཕེབས་པ་ཡིན་ན་འདི་གི་ད་རྒྱབ་ལྗོངས་དང་འདི་གི་ཉམས་མྱོང་དང་ལོ་རྒྱུས་འདི་དེ་གས་འདི་ཆ་ཚང་ཞིབ་ཕྲ་ཅིག་མཁྱེན་གྱི་མེད་དུས་ཨ་ནི་ཐག་གཅོད་གནང་ཡ་ལ་ཡ་ཏོག་ཙམ་སྐུ་ངལ་ཡོད་པའི་གི་རང་བཞིན་ཅིག་འཕྲད་ཡ་རེད། དེ་འདྲ་ཡིན་ཙང་འདི་གི་ཞན་ཆ་འདྲ་བོ་འདི་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་དུས་ཚོད་མང་པོ་ཅིག་ཕུལ་བ་ཡིན་ན་ཡང་འདི་གི་ག་རེ་ཟེར་དགོས་རེད། ཞན་ཆ་ཅིག་ག་རེ་ཡོང་གི་ཡོད་རེད་ལབ་པ་ཡིན་ན། འདིའི་རྗེས་ལ་ཡ་དུས་ཚོད་མང་པོ་ཅིག་ནང་ལ་ཡ་བཀའ་མོལ་མང་པོ་ཅིག་བྱུང་བ་ཡིན་ན་ཡང་སྤྱི་འཐུས་གང་ཟག་པ་སོ་སོ་སོའི་གི་ཐུགས་ཐག་བཅད་ནས་ད་བཀའ་བློན་འདི་ལ་ཡ་རྒྱབ་སྐྱོར་གནང་དང་མ་གནང་ཟེར་ཡ་འདི་ལ་སྤྲོད་བྱས་ནས་ཨ་ནི་གཞན་དག་གི་ཕྱི་ལོགས་ལ་ཡ་བཀའ་མོལ་དང་ཨ་ནི་མི་གཞན་པ་གིས་ག་རེ་གསུངས་པ་དང་འདི་འདྲས་ཀྱི་གནས་སྟངས་མང་པོའི་འོག་ནས་ཡང་སོ་སོའི་གི་བསམ་བློ་བཏང་སྟངས་དང་ཏག་ཏག་མ་བསྡད་པའི་འདི་འདྲས་གནས་ཚུལ་ཡང་ཡོང་སྲིད་པ་ཅིག་རེད། འདི་འདྲས་ཡིན་ཙང་འདི་ལ་ཡ་ད་གང་ལྟར་དུས་ཚོད་གནང་བ་ཡིན་ནའི་དགེ་དང་སྐྱོན་གཉིས་ཆ་འདུག་མ་གནང་བ་ཡིན་ནའི་དགེ་དང་སྐྱོན་གཉིས་ཆ་ཡོད་པའི་བཟོ་འདྲ་ཞིག་འདུག་ཡིན་ནའི་ད་མ་འོངས་པ་ལ་ཡ་འདི་ཚོའི་རིགས་འདི་ལ་ཡ་ད་ང་ཚོས་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ག་རེ་ཟེར་དགོས་རེད། བགྲོ་གླེང་དང་འདི་འདྲ་ཞེ་པོ་ཅིག་འདི་དགོས་ཡ་མེད་པ་ཅིག་ང་རའི་ངོས་ནས་ག་དུས་ཡིན་མིན་ནས་འདི་མཐོང་བསྡད་ཡོད། ག་རེ་ཟེར་ལབ་པ་ཡིན་ན་བཀའ་བློན་ཁྲི་པ་དེ་ད་མང་ཚོགས་ནས་འོས་འདེམས་ཐད་ཀར་གནང་བཞག་པ་ཡིན་དུས་ཁོ་རང་གི་ཕྱག་ལས་གནང་ཡ་དང་ཁོ་རང་གི་སྲིད་བྱུས་འདི་གས་འདི་ལམ་ལྷོང་ཡོང་ཡ་ལ་བཀའ་བློན་ཁྲི་པ་སྐུ་རྐྱང་གིས་གནང་ཐུབ་ཡ་ཅིག་ཁག་པོ་ཞེ་པོ་ཅིག་རེད། ཁོ་རང་ལ་ཡ་ཕྱག་རོགས་འདི་གས་འདི་ཁོ་རང་གི་ཐུགས་བློ་དང་ཁོ་རང་གི་རེ་བ་དང་ཡིད་ཆེས་ཡོད་པ་ནང་བཞིན་གྱི་ཕྱག་རོགས་འདི་གས་འདི་ཕེབས་དགོས་ཡ་གནད་འགག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་འདྲས་ཀྱི་ཆ་ནས་འདི་གས་འདི་གང་ཡོད་པ་འདི་གྲོས་ཚོགས་ནང་ལ་ཡ་བཏང་གནང་དགོས་ཡ་འདི་གནད་འགག་ཡ་ཆགས་བསྡད་ཀྱི་འདུག་ལ། ད་རིང་བཏང་གནང་བ་འདི་ལས་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ག་རེ་ཟེར་ལབ་ཡིན་ན་གལ་སྲིད་བཀའ་ཤག་གི་ངོས་ནས་ཨ་ནི་གྲོས་ཚོགས་ཀྱི་ཐུགས་བློ་མ་གང་བ་དང་འདི་འདྲས་ཀྱི་གནད་དོན་བྱུང་བའི་སྐབས་ལ་ཡ་མཐའ་མའི་གི་དབང་ཚད་འདི་གྲོས་ཚོགས་རང་ལ་ཡོད་བསྡད་པ་ཅིག་རེད། བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ་བཀའ་བློན་ཁྲི་པ་དང་བཀའ་ཤག་ཡོངས་རྫོགས་འཕོ་འགྱུར་བཏང་ཡག་གི་དབང་ཚད་འདི་སྤྱི་འཐུས་ལྷན་ཚོགས་ལ་ཡོད་པ་ཡིན་དུས་ཙང་ནས་གལ་སྲིད་སྤྱི་འཐུས་རྣམ་པ་ཚོས་ཀྱིས་ད་ཅིག་དེ་ལ་ཡ་བཀའ་བློན་ཁྲི་པས་བཏོན་གནང་པའི་གི་འོས་མི་ཆ་ཚང་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། གྲོས་ཚོགས་ནང་ཤར་རྒྱག་ཅིག་བཏང་ཡག་གི་དེ་འདྲས་ཅིག་བཟོས་པ་ཡིན་ནའི་འདི་ལ་ཡ་གནད་འགག་གང་ཡང་མི་འདུག་བསམ་བསམ་པ་ཞིག་ངས་ཀྱིས་འདི་དྲན་བསྡད་ཀྱི་ཡོད། ག་དུས་ཡིན་ནའི་ལའང་། ལགས་སོ། ཨ་ནི་བྱང་ཨ་རིའི་སྤྱི་འཐུས་ཟུར་པ་བསྟན་འཛིན་ཆོས་ལྡན་ལགས་ག་རེ་དགོངས་གནང་གི་ཡོད་ན་འདིའི་སྐོར་ལ། འདིའི་ཐོག་ད་ཐོག་མ་དེ་ངས་འདི་ཞུ་ཡ་ཡིན། ཡིན་ཡང་ཁ་ཤས་ལ་ཏན་ཏན་ཐུགས་བློ་མ་ཁེངས་པར་བྱུང་ཡོང་གི་རེད། བྱས་ནས་འགྲོ་ལུགས་ཐོག་ནས་ཏན་ཏན་དུས་ཚོད་མང་དགོས་ཡ་འདི་ངས་ང་རང་ད་ག་རང་ཡ་ཅིག་ང་རའི་བསམ་འཆར་ད་ག་ཡོད་ལ་ཅིག་ཡིན་ཡང་ད་ལྟ་གྲོས་ཚོགས་ནང་ལ་ཡ་གསོལ་ལྕོག་ནང་ལ་ཡ་འདི་ངོ་སྤྲོད་གནང་པའི་སྐབས་ལ་ཡ་འདི་ངས་དེ་ད་ཁོ་ཚོ་ལ་འོས་གཞི་སུ་ཡིན་པ་འདི་མ་མཁྱེན་པ་ཡིན་ན་ཏོག་སྤྱི་འཐུས་རྣམ་པ་ཚོ་ལ་ཡ་བསམ་ཞིབ་གནང་ཡ་དང་འདིའི་ཐོག་ལ་ཡ་ཅིག་རྩད་གཅོད་གནང་ཡ་ལས་ཏོག་སྐུ་ངལ་ཡོད་རེད། ད་རང་བཞིན་གྱི་སྐར་མ་1་ནང་ལོགས་ལ་སྐར་མ་1་མ་རེད། གང་ཅི་དུས་ཚོད་ཐུང་ཐུང་ཅིག་ནང་ཚོགས་གཙོ་གི་དགག་བྱ་ཡོད་པས་སོང་ཙང་པ་འདི་མཚན་དེ་ངོ་སྤྲོད་གནང་ཞོར་ལ་འདི་རང་བཞིན་གྱི་འདིའི་ཐོག་ལ་ཡ་ད་ཁོ་ཚོ་ལ་ངོ་སྤྲོད་གནང་པའི་སྐར་མ་ཕྱེད་ཀ་མ་རེད། འདིའི་སྐབས་དེ་ཡ་ཆ་ཚང་ཅིག་སྤྱི་འཐུས་རྣམ་ཚོ་དགོངས་པ་བཞེས་ནས་ཨ་ནི་དེ་ཡ་དམིགས་བསལ་གྱི་ད་སྐྱོན་བརྗོད་ཟེར་ནས་ད་དགག་བྱ་གནང་འོས་པའི་གནས་ཚུལ་ཡོད་མེད་དགོངས་པ་བཞེས་དགོས་ཡོད་རེད། ཨ་ནི་ཕྱག་བརྐྱང་ཡག་གི་གོ་སྐབས་ཅིག་ག་ཚོད་རེད། གལ་སྲིད་ག་ཚོད་ཟིན་གནང་དགོས་ཡོད་རེད། ད་ཨ་ནི་འདི་གལ་སྲིད་དགག་བྱ་ཡོད་པ་ཡིན་ན་ག་ཚོད་རེད། གསང་བའི་འོས་ཤོག་འཕེན་དགོས་ཡོད་རེད། ཡང་འདི་དགག་བྱ་ཡོད་ནས་རྦད་དེ་བཀག་གནང་ཡ་མ་རེད། བྱས་ཙང་སྔོན་མ་ཡང་ང་ཚོའི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེའི་སྐབས་ལ་དགག་བྱ་བྱུང་། འོས་གཞི་ལ་དགག་བྱ་བྱུང་ཡོད་རེད། གསང་བའི་འོས་ཤོག་འཕེན་ནས་ཡང་ཁ་ཤས་བཀའ་བློན་འོས་གཞི་ཁ་ཤས་ཟག་གནང་བའི་བྱུང་ཡོད་རེད། བྱས་ཙང་ང་རས་ག་རེ་གསུངས་སོང་ད་དམངས་གཙོ་གི་ཀ་བ་གསུམ་གྱི་ལྟ་གྲུབ་ནང་ལ་ཡ་ཨ་ནི་འགན་དབང་ཐ་དད་དང་ཅིག་ལྗིད་མཉམ་སྟངས་འཛིན་གསུང་ཡ་འདི་ད་ check and balance གསུང་ཡ་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་ཡིན་པ་འདི་གཅིག་འདི་ནས་བྱེད་དགོས། གྲོས་ཚོགས་ནས་ད་བཀའ་བློན་ཁྲི་པ་ལ་ཡ་མི་ཁོ་རང་ཕྱག་རོགས་ད་ཁོ་རང་གི་མི་མང་ནས་ཡིད་ཆེས་བློ་གཏད་གནང་ནང་བཞིན་ད་ཕྱག་ལས་ལམ་ལྷོང་ཡོང་ཡ་ལ་ཕྱག་རོགས་ཏན་ཏན་དགོས་ཀྱི་ཡོད་རེད། ད་འདིའི་ནང་ལ་ཡ་ཡང་ལྷན་ཁང་སོ་སོ་སོའི་ནང་ནས་ད་ཅིག་འདིའི་དབུ་ཁྲིད་སྣེ་ཁྲིད་གནང་མཁན་ལ་ཡ་ད་ཡང་འདི་ག་སོ་རེད། གྲོས་ཚོགས་ནས་འདི་ལ་ཡ་ཅིག་བསམ་ཞིབ་གནང་ནས་རྒྱབ་སྐྱོར་ཡོད་མེད་དང་གལ་ཆེ་ཤོས་ད་ཅིག་མ་འོས་ཆོས་མ་ཚང་བའི་གནས་ཚུལ་ཡོད་པ་ཡིན་ན་འདི་ལ་ཡ་དགག་བྱ་སྐྱོན་ནི་སྐྱོན་ཡག་གི་གོ་སྐབས་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ད་ང་ཚོའི་འདི་ལ་ཡ་འདི་རེད་ཤག་ལ་ངས་ད་ཨ་རི་དང་བར་རྩིས་བྱས་ན་ཡང་སྐྱོན་བརྗོད་ཅིག་ཡོད་རེད། འདི་འདྲའི་ཐོག་ནས་གྲོས་ཚོགས་གོང་མས་བསམ་ཞིབ་གནང་། འདིའི་ཐོག་ལ་ཉན་ཞིབ་གནང་། ཨ་ནི་འོས་གཞི་འདི་ཚོ་ལ་དྲི་བ་དྲིས་ལན་གནང་ནས་ཅིག་ཕྱག་ལས་ག་འདྲ་གནང་གི་ཡོད་མེད། འཆར་གཞི་ག་རེ་ཡོད་མེད། ལྷན་ཁང་འདིའི་ཐོག་ལ་ཉམས་མྱོང་ག་རེ་ཡོད་མེད་ཐོག་ལ་དྲི་བ་དྲིས་ལན་གནང་ནས་ག་འདྲ་དུས་ཚོད་མང་པོ་ཞིག་འགོར་ཡག་གི་དཀའ་ངལ་ཅིག་ཡོད་རེད། ཡིན་ཡང་ཁོ་ཐུ་མེད་ཞིག་བཟོ་གི་ཡོད་རེད། ད་བྱས་ནས་ཚོགས་འདུ་འདིའི་ཐོག་ཡང་ཁོ་རང་པའི་ལོ་རྒྱུས་ཆ་ཚང་ལོ་10་15་གི་ལོ་རྒྱུས་ཆ་ཚང་ཅིག་ཅིག་ཚང་མ་ཉམས་ཞིབ་གནང་དུས་ཙམ་པ་ཡང་ཟླ་བ་དྲུག་བདུན་འགོར་ནས་ལྷན་ཁང་ཁ་ཤས་ཀྱི་བློན་ཆེན་སྐོར་མེད་པ་ཞུ་དགོས་ཡ་ཅིག་བྱེད་དགོས། ད་ང་ཚོའི་དེ་འདི་འདྲའི་གི་དཀའ་ངལ་ད་ཡོང་མ་རེད་བསམ་འདུག་དེ་ནས་ཉུང་ཤས་ཉུང་མཐར་ལ་ཅིག་ཏན་ཏན་མ་འོངས་པ་ལ་དགོངས་པ་བཞེས་ཡ་ཅིག་ལ་ད་ལྟའི་ཁོ་རང་པའི་མི་མང་ནས་ད་ཁོ་ཚོ་ལ་བསམ་འཆར་ཁ་ཤས་བྱུང་ནང་བཞིན་འདི་ཏན་ཏན་ཅིག་དགོངས་པ་བཞེས་ཡ་ཡོད་ཀྱི་རེད་བསམ་འདུག་ག་ཅིག་མཐའ་མ་དེ་ཡ་དགག་བྱ་སྐྱོན་ཡ་ལས་ལས་སླ་པོ་མ་རེད། ཅིག་སྤྱི་འཐུས་རྣམ་པ་ཚོ་གིས་མི་ཞུས་ཅིག་ཡང་དག་པའི་ཅིག་སྐྱོན་ཅིག་གཟིགས་ན་མ་གཞི་དགག་བྱ་སྐྱོན་མ་བྱས་ཙང་ཁ་སང་ད་རེས་དེ་ལས་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ནས་འོས་གཞི་ཚང་མ་ལོག་ལ་སྤྱི་མོས་བྱུང་དེ་དགག་བྱ་མ་བྱུང་དེ་ཁོ་རང་ཡང་ཅིག་ཞེ་དྲག་གི་གཟི་བརྗིད་ཆེན་པོ་རེད། ག་ཅི་ཟེར་ན་འོས་མི་ཚང་མ་ལོག་ལ་ཅིག་གོ་སོ་རེད། ད་རྒྱབ་སྐྱོར་ཡོད་གོ་སོ་མི་སྤྱི་འཐུས་རྣམ་པ་ཚོ་གིས་དོགས་པ་རྣམ་རྟོག་གང་མེད་བྱས་ཨ་ནི་ཕྱག་ལས་གནང་ཐུབ་པའི་ཡིད་ཆེས་གནང་གི་ཡོད་རེད། ད་འདིའི་ཐོག་ལ་ཅིག་ཞུ་ཡ་ཅིག་ཡང་འདི་རེད། ང་ཚོ་ད་གོ་སོ་བྱས་ཙང་ག་འདི་ནམ་རྒྱུན་ཐུགས་ཁྲལ་འདི་འདི་ཡིན་གྱི་རེད་བསམ་གྱི། གྲོས་ཚོགས་ནས་ཅིག་བཀག་ཡོང་བསམ་ནས་བྱས་ནས་ཐུགས་ཁྲལ་ཅིག་ཡོད་ཀྱི་རེད། འདི་ཏན་ཏན་དགོས་ཡ་ཡོད་མ་རེད་བསམ་གྱི། ད་རེས་འདི་གསལ་པོ་ཆགས་པ་རེད་བ། ལགས་སོ། ཨ་ནི་ཨོ་རྒྱན་བསྟན་འཛིན་ལགས། ད་ཨོ་རྒྱན་བསྟན་འཛིན་ལགས་རྡ་རམ་ས་ལར་བཞུགས་ཀྱི་ཡོད་ཙང་ད་མི་མང་པོ་ཅིག་གིས་ད་རིང་གི་བཀའ་ཤག་གི་ཚོགས་མི་རྣམ་པ་ལ་ཡ་ད་ཐུགས་སྣང་ཤུགས་ཆེན་པོ་ཞིག་གནང་མ་ཟད་པའི་འདིའི་རྗེས་ལ་ཡ་ད་བཀའ་བློན་ཁྲི་པ་མཆོག་ནས་བཀའ་བློན་ཕྱག་རོགས་ཚོའི་གི་ལས་བགོས་གནང་པའི་སྐབས་སུ་ཡ་ད་མི་མང་པོས་དོ་སྣང་ཤུགས་ཆེན་པོ་ཞིག་གནང་ཡོད་རེད། ཨོ་རྒྱན་ལགས་ཀྱིས་བཀའ་བློན་ཁྲི་པས་ཀྱི་བཀའ་བློན་ཕྱག་རོགས་རྣམ་པའི་གི་ལས་བགོས་དེ་ཚོ་ད་བཀའ་ཤག་སྡེ་ཚན་ག་སོ་རེད། གཞུང་གི་སྡེ་ཚན་ཁག་ལ་ཡ་ལས་བགོས་གནང་སྟངས་དེ་ཚོ་དང་པོ་སྔོན་དཔག་གནང་བ་དང་གཅིག་མཚུངས་ཤིག་དང་ཡང་མིན་ན་ག་སོ་རེད། ད་དེ་གའི་ལས་གནས་ཚང་མ་ཚང་པོ་ཅིག་བྱུང་ཡོད་པ་ངོས་འཛིན་གནང་གི་ཡོད་ན། ལགས་འོང་། ད་ད་ལྟ་བཀའ་བློན་ཁྲི་པས་ཀྱི་ཕྱག་རོགས་བཀའ་བློན་དེ་གས་མ་མཚན་འབོད་གནང་བའི་གཞུག་གུ་ལ་ཡ་ཕལ་ཆེར་Voice of America ནང་ལ་ཡ་རྣམ་རྒྱལ་ཤཱསྟྲི་ལགས་མཉམ་དུ་ང་ཕལ་ཆེར་འདུག་སེ་སྐད་ཆ་བཤད་ཡ་གི་གོ་སྐབས་བྱུང་། དེའི་སྐབས་ལ་ཡིན་པ་ཡིན་ནའི་ངས་ཀྱི་ཚོད་དཔག་ད་ག་རང་བྱས་བྱས་ནས་ང་རའི་ཚོད་དཔག་བྱས་པ་ནང་བཞིན་བྱས་བྱས་ནས་ལྷན་ཁང་སོ་སོ་སོའི་ནང་ལ་ཡ་བཀའ་བློན་དེ་གས་དེ་ཏག་ཏག་འཁོད་བསྡད་པའི་བཟོ་འདྲ་གནས་སྟངས་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ཙང་ཨ་ནི་མི་མང་པོ་ཅིག་གིས་ཚོད་དཔག་ད་ག་རང་ད་བཀའ་བློན་ཡིན་མ་འོས་མི་བཏོན་པའི་ཁ་ཐུག་ལ་ཡིན་པ་ཡིན་ནའི་ཨ་ནི་བཀའ་བློན་འདི་དེ་སླེབས་ས་རེད་བསམ་པའི་གི་ཚོད་དཔག་གནང་བ་ནང་བཞིན་གྱི་ཏག་ཏག་ཅིག་བགོ་འགྲེམས་གནང་ཤག་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་མི་བཀའ་བློན་ཁྲི་པས་ཀྱི་ཕྱག་རོགས་ཚང་མ་ཁོ་རང་མཐོང་འདོད་ཡོད་པ་ནང་བཞིན་གྱི་འདི་གས་དེ་ཆ་ཚང་གྲོས་ཚོགས་ལ་ཡ་སྤྱི་མོས་ཕྱིན། ཨ་ནི་ད་ནང་བཞིན་ད་ཅིག་བཀའ་ཤག་གི་ལས་དོན་འདི་གས་ཆ་ཚང་ད་གང་ལྟར་བཀའ་བློན་ཁྲི་པས་ཀྱི་མཐོང་འདོད་ཡོད་པ་ནང་བཞིན་གྱི་ཨ་ནི་སྒྲུབ་ཐེབས་པའི་ངས་དེ་རེ་འདུན་ཞུ་གི་ཡོད་ཞུ་ཡ་ཡིན་ལགས། ལགས་སོ། བསྟན་འཛིན་ཆོས་ལྡན་ལགས། བསྟན་འཛིན་ཆོས་ལྡན་ལགས་ཀྱིས་ད་ལྟ་བཀའ་བློན་གསར་པ་རྣམ་པའི་གི་ད་ལས་བགོས་སྐྱོན་སྟངས་དང་དེ་ཚོའི་ཐད་ལ་ཡང་དགོངས་ཚུལ་གཞན་དག་ཡོད་ནམ་པས། ལོ་ངས་མེད། ང་བཀའ་བློན་འོས་གཞི་དྲུག་ད་བཀའ་བློན་གསར་པ་དྲུག་ནང་ནས་ཕལ་ཆེར་གཅིག་མ་ཕྱིན་ཞིང་ཚང་མ་ཞལ་ཚུགས་ཡོད། གོ་སོ་སྔོན་མ་ང་ཚོ་བཀའ་བློན་གོ་སོ་རེད། ཐེངས་གཅིག་གནང་མྱོང་མཁན་གཉིས་ཡོད་རེད། ཏན་ཏན་ཕྱག་ལས་དང་ཆ་ཚང་གཅིག་ཉམས་མྱོང་ཡོད་རེད་ལ། ད་ག་ནང་བཞིན་ཨ་ནི་ང་ཚོ་གྲོས་ཚོགས་ཚོགས་གཙོ་ཟུར་པ་ཚོགས་གཞོན་ཟུར་པ་བྱས། འདི་ནས་ཡང་བཀའ་ཟུར་པད་མ་ཆོས་འབྱོར་ལགས་བྱས། ད་ག་ནང་བཞིན་ཨ་ནི་བདེ་སྐྱིད་ཆོས་དབྱངས་ལགས། ང་ཚོའི་ད་བློ་ཁ་པོ་ཅིག་ལ་ང་ཚོའི་ཨ་རི་བྱང་ཨ་རིའི་སྤྱི་འཐུས་ཅིག་ཡོད་པ་འདི་ལ་ཡང་ད་ང་ཚོའི་ག་སོ་ད་ལྟ་ཁོ་རང་ད་བྱས་ན་ཡག་ག་བྱུང་བ་རེད་བསམ་གྱི་འདུག་འདི་ཁོ་རང་གི་སློབ་སྦྱོང་རེད། ཕྱག་ལས་ཉམས་མྱོང་ཐོག་ནས་རང་ཏན་ཏན་ལྷན་ཁང་ལ་ཐུགས་ཕན་གསོས་ཀྱི་ཡོད་རེད། ང་ད་ལྟ་འདིའི་ནང་ལ་ཡ་ གཞན་མ་ཚོགས་གཅིག་རང་འདུག་འདི་ཁོ་རང་གི་ཡང་སྨན་པ་ཡིན་ཙང་ཏན་ཏན་འཕྲོད་བསྟེན་ཡང་ཏན་ཏན་ཐུགས་ཕན་གསོ་གི་ཡོད་རེད་བསམ་གྱི་འདུག་བྱས་ཙང་ད་རེས་བསྐོ་བཞག་གནང་བ་ཚང་མ་བཀའ་བློན་ཁྲི་པ་རང་གི་ད་ཅིག་དགོངས་པ་ང་ཚོའི་གཞུང་གི་ད་ཕྱག་ལས་ལྷན་ཁང་ཚང་མའི་ཅིག་དམིགས་ཡུལ་དང་སྒྲུབ་ཐུབ་ཡག་གི་ཐུགས་རེ་རང་གནང་ཡག་གི་རེ་བ་ཡོད་གསུངས་འདུག་ལགས་སོ། ཨ་ནི་ཨུ་རྒྱན་ལགས། ད་དཔེར་ན་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་ལགས་མཆོག་ནས་ད་འོས་འདེམས་ཀྱི་དྲིལ་བསྒྲགས་ཆེད་དུ་ལས་འགུལ་སྤེལ་གནང་པའི་སྐབས་སུ་ཡང་སྐབས་དེ་དུས་ནས་ད་མ་འོངས་པའི་བཀའ་ཤག་ནང་ལོགས་ལ་ཡང་ད་ཆོལ་ཁ་ཚང་མ་ནས་ཡོད་པ་རྒན་གཞོན་ཕོ་མོ་ཚང་མ་ཡོད་པ་ཅིག་འཛོམས་པ་ཅིག་གནང་གི་ཡིན་ཞལ་བཞེས་གནང་ཡོད་རེད། དམངས་གཙོའི་གི་འོས་འདེམས་གོང་གི་ཞལ་བཞེས་དེ་ཚོ་དང་ད་ལྟའི་དངོས་སུ་ཕྱག་བསྟར་གནང་པའི་གི་ཕྱག་ལས་གནང་ཕྱོགས་དེ་ཚོ་གང་ག་ད་མཐུན་པ་ཅིག་དང་དམངས་གཙོའི་འགྲོ་ལུགས་ཡོངས་སུ་མཐུན་པ་ཅིག་བྱུང་ཡོད་རེད་སྒོམ་གནང་གི་ཡོད་ན། ཡང་མིན་འདི་ན་ཆད་ལྷག་ཡང་ཏོག་ཙམ་བྱུང་ཡོད་པ་སྒོམ་གནང་གི་ཡོད་ན། ད་ལྟ་འདི་ནང་ལ་ཕལ་ཆེར་ད་ཁ་སང་ཅིག་བཀའ་བློན་ཁྲི་པའི་གི་དྲིལ་བསྒྲགས་སྐབས་ལ་ཡ་གསལ་བསྒྲགས་གནང་ནང་བཞིན་གྱི་ད་ད་ལྟ་འདི་ནང་ལ་ཡ་ད་ཆོལ་ཁ་གསུམ་རེད། ད་ནང་བཞིན་བུད་མེད་རེད། གཞོན་སྐྱེས་རེད། བགྲེས་པའི་ཉམས་མྱོང་ཡོད་པ་རེད། ཆ་ཚང་བ་འདྲ་བོ་ཅིག་ཡོད་པ་ཅིག་གི་འདུག་ས་ཚང་མས་གི་གཟིགས་ཞུ་གི་ཡོད་རེད། ད་ཡིན་ནའི་ད་མིའི་དྲིལ་བསྒྲགས་ནང་ལ་གསུངས་པ་ནང་བཞིན་གྱི་སྤྱིར་བཏང་ཁོ་དམངས་གཙོའི་འགྲོ་ལུགས་དང་ཅིག་མཐུན་གྱི་ཡོད་མ་རེད་ཟེར་བྱས་ལབ་ཡ་ཡོད་མ་རེད་དེ། ཡིན་ནའི་ད་གཙོ་ཆེ་ཤོས་དེ་ང་རའི་གི་རེ་བ་རྒྱག་ཡ་ལས་དང་པོ་དེ་ཨ་ནི་ཁོ་རང་གི་བཀའ་བློན་ཁྲི་པས་གི་ད་ཅིག་དྲིལ་བསྒྲགས་གནང་བའི་ཁ་ཐུག་ལ་ཡ་འཆར་སྣང་མང་པོ་ཞེ་པོ་ཅིག་བཀའ་གནང་ཡོད་རེད། དེ་འདྲ་ཡིན་ཙང་འཆར་སྣང་འདི་གས་གི་ཨ་ནི་འགྲུབ་ཐུབ་པའི་གི་ཨ་ནི་ཅིག་མི་སྣ་ཅིག་བདམས་གནང་ཡོད་རེད་བསམ་པའི་ངས་རེ་བ་རྒྱག་གི་ཡོད། ཨ་ནི་དེའི་ཞོར་ལ་ཡ་ཨ་ནི་རང་བཞིན་གྱི་ཆོལ་ཁ་དང་ཆོས་ལུགས་དང་ད་ཅིག་གཞོན་སྐྱེས་དང་བུད་མེད་དང་ཚང་མ་ཚང་ཐུབ་པ་འདི་ཨ་ནི་འགན་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཨ་ནི་ད་རིང་འདིའི་ནང་ལ་ཆ་ཚང་བ་འདྲ་བོ་ཞིག་འདུག་བསམ་པ་ང་རའི་གི་བསམ་ཚུལ་ནང་ལ་འདི་ཡོང་གི་འདུག་ལགས། ལགས་སོ། བསྟན་འཛིན་ཆོས་ལྡན་ལགས། ད་བསྟན་འཛིན་ཆོས་ལྡན་ལགས་སྤྱི་འཐུས་ནང་ལ་ཡ་ད་གྲོས་ཚོགས་གནང་པའི་སྐབས་སུ་ཡ་ད་སྤྱི་འཐུས་སྒེར་སོ་སོས་ཀྱི་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཡ་ལ་སོགས་པའི་ད་ལམ་སྲོལ་ཅིག་ཡོད་རེད། ཁ་སང་གི་སྤྱི་འཐུས་གྲོས་ཚོགས་ཀྱི་ཐོག་ལ་སྤྱི་འཐུས་སྒེར་སོ་སོས་ཀྱི་གྲོས་འཆར་བསྣམས་ཕེབས་པའི་སྐབས་སུ་སྤྱི་འཐུས་གཅིག་ནས་ཨ་ནི་ད་མ་འོངས་པ་ལ་ཡ་བཀའ་བློན་ཁྲི་པའི་ཕྱག་རོགས་བཀའ་བློན་རྣམ་པ་ཚོ་གྲོས་ཚོགས་ཀྱི་ནང་ལ་ཡ་ངོ་སྤྲོད་གནང་པ་ནས་བྱས་གྲོས་ཚོགས་སྤྱི་འཐུས་ནས་མོས་མཐུན་མ་གནང་བར་དུ་ཉིན་གཅིག་ཙམ་གྱི་དུས་ཚོད་དགོས་ཀྱི་འདུག་ཟེར་བྱས་གྲོས་འཆར་ཅིག་འདོན་གནང་ཤག་དེ་ལ་ཡིན་ནའི་མང་མོས་རྒྱབ་སྐྱོར་མ་ཐོབ་བྱས་གཏན་འབེབས་བྱུང་ཡོད་ས་མ་རེད། བྱས་ཙང་ད་འདིའི་ཐོག་ལ་འགྱུར་ལྡོག་འགྲོ་ཡ་མེད་པ་འདྲ་བོ་ཅིག་རེད་ཤག་ཁྱེད་རང་བྱས་པ་ཡིན་ན་ད་མ་འོངས་པ་འདིའི་ཐོག་ལ་འགྱུར་ལྡོག་གཏང་དགོས་པ་ཅིག་འདུག་ག་རེ་དགོངས་གནང་གི་ཡིན་ན། ད་དུས་ཚོད་འདི་ཏུ་དབང་ལས་ངས་གྲོས་འཆར་འདི་བསྣམས་ཕེབས་ཧ་གོ་མ་སོང་། བྱས་ནས་འདི་ཏན་ཏན་ད་སྤྱི་འཐུས་རྣམ་ཚོ་ལ་ཐུགས་ཁག་ཡོད་མ་རེད། ག་ཅི་ཟེར་ན་ངོ་སྤྲོད་གནང་བ་དང་འདི་ནས་འདིའི་ཐོག་ལ་ཅིག་མཐའ་མ་དེ་ཡང་སྤྱི་འཐུས་རྣམ་ཚོ་ལ་ཐུགས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ག་ཅི་ཟེར་ན་འདི་རྒྱབ་སྐྱོར་གནང་འདིའི་སྐབས་དེ་ཡང་ཁོ་མི་རྒྱབ་སྐྱོར་གནང་ནས་ཕྱག་ལས་དང་ཚང་མ་ལམ་ལྷོང་ཡག་པོ་བྱུང་བ་ཡིན་ན་ནི་རང་བཞིན་གྱིས་ང་ཚོ་བོད་སྤྱི་པ་ལ་ཕན་གྱི་ཡོད་རེད། རྩ་དོན་ལ་ཕན་གྱི་ཡོད་རེད། ཡང་གལ་སྲིད་བྱུང་མ་འོངས་པ་ལ་ཅིག་སྐུ་ངལ་ཆེན་པོ་ཅིག་འཕྲད་པ་ཡིན་ན་ཡང་འདི་རང་བཞིན་གྱིས་གྲོས་ཚོགས་ནས་འདིའི་སྐབས་དེ་ཡང་ཅིག་ག་སོ་རེད་བསམ་ཞིབ་ཡག་པོ་མ་གནང་བའི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ག་སོ་རེད་ཐུགས་འགན་འདི་འགན་འདི་ཚང་མ་ལོག་ལ་གྲོས་ཚོགས་ལ་ཡོད་རེད། ད་ག་ནང་བཞིན་འཛིན་སྐྱོང་གི་བཀའ་ཤག་བཀའ་བློན་ཁྲི་པ་ལ་ཡོད་རེད། ད་བྱས་ནས་ངས་འདི་ད་ལྟ་ཐུགས་ཁག་ཡོད་མ་རེད། གང་ཅི་ང་ཚོའི་ད་ལྟའི་གནང་སྟངས་འདི་ལ་ཡ་ད་ང་ཚོ་ལོ་10གི་འགྲོ་ལུགས་ཅིག་རེད་བ། བྱས་ཙང་ཀ་རང་བཞིན་གྱི་དམངས་གཙོ་ད་ལྟ་ད་དམངས་གཙོ་ཡང་དག་པ་ད་ཆགས་བསྡད་ཡོད། ད་བྱས་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དམངས་གཙོ་གསོལ་རས་གནང་ནས་སྐུ་དབང་ཆ་ཚང་ཅིག་ཕར་ཕྱིར་ལོག་གནང་དུས་ཙམ་པ་ད་ང་ཚོས་གཟིགས་པ་བྱས་ན་ད་ལྟ་བཀའ་བློན་ཁྲི་པ་མཆོག་ལ་ཡ་ཞུ་གི་སྐུ་དབང་ཡ་ག་སོ་རེད་ད་ཐུགས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། བོད་རྩ་དོན་ཐོག་ད་ག་ནང་བཞིན་གྲོས་ཚོགས་ལ་ཨ་ནི་ག་སོ་རེད་སྲིད་ཇུས་ད་རྩ་དོན་ཐོག་ལ་བོད་ཕྱི་ནང་གཉིས་ཀྱི་མི་མང་གི་བདེ་དོན་ཐོག་ནས་སྲིད་ཇུས་ཟིན་གནང་ཡ་འདི་གྲོས་ཚོགས་ལ་ཡོད་རེད། ད་ག་ནང་བཞིན་ཁྲིམས་ཞིབ་ཁང་ང་ཚོའི་འདི་ག་སོ་རེད་སྲིད་ཇུས་འདི་ཚོ་ལག་ལེན་བཏང་ཡ་ད་འདི་བཅའ་ཁྲིམས་ད་འདི་ཚོའི་ཐོག་ནས་ཅིག་རྙོག་གླེང་བྱུང་བ་ཡིན་ན་འདི་ཡང་ག་སོ་གནང་མཁན་ག་སོ་གཟིགས་མཁན་ཅིག་ཁྲིམས་ཞིབ་ཁང་ཡོད། བྱས་ཙང་ཀ་ད་ད་ལྟའི་ང་ཚོའི་འདི་ནང་ལ་ད་འདི་དགོངས་འཆར་ཡོང་བ་ཙམ་ཡག་པོ་རེད། ད་སྤྱི་འཐུས་ནང་ལ་འདི་ག་ད་ལྟའི་འདི་ནང་ལ་སྒྲིག་གཞི་ནང་ཡོད་པ་འདི་ཅིག་ཁོ་རུ་གསལ་པོ་རེད། ད་ཡང་འགྲོ་ལུགས་ཐོག་ནས་ཅིག་རེད། ད་ལྟའི་འགྲོ་ལུགས་འདི་སྔོན་མ་ག་རེ་དགོངས་ཡོད་རེད་ཟེར་ན་ཅིག་སྔོན་ནས་མཚན་དེ་ཚོ་མ་བཏོན་གནང་བྱས་ཨ་ནི་མཐའ་མ་དེ་བཏོན་གནང་ནས་གྲོས་ཚོགས་ནང་གནང་ན་ཨ་ནི་ཅིག་ཡང་དེ་ལ་ག་སོ་རེད་འདི་འདྲའི་འགྲོ་ལུགས་ཅིག་ཆགས་བསྡད་རེད། བྱས་ད་དེ་ལ་ཡ་ག་སོ་རེད་སྐུ་ངལ་གལ་ཆེན་མ་རེད་གསུངས་འདུག་དགོངས་པ་བཞེས་ཡ་འདི་མ་འོངས་པ་ཏན་ཏན་ཚང་མས་བཞེས་ཡ་ཡོང་གི་རེད། ལགས་སོ། ད་ལྟ་ང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་ཞལ་པར་ཅིག་ཡོང་གི་འདུག་ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། ལགས་སོ། ད་ལྟ་བཀའ་བློན་ཁྲི་པའི་ཕྱག་རོགས་གདམ་བྱ་དེའི་སྐོར་ལ་ཡང་རྣམ་པ་གཉིས་ལ་ཡང་བཀའ་འདྲི་ཞུ་ཡ་ཡོད། ཉི་མ་བློ་བཟང་སེང་གེ་ལགས་ད་ལྟ་ཁྱབ་བསྒྲགས་གནང་ག་དུས་དུས་ཙམ་ལ་ཡང་བཀའ་བློན་ཁྲི་པའི་ཁོ་རང་གི་ཕྱག་རོགས་ནང་ལ་ཡང་ གྲྭ་པ་དང་བོད་ནས་གསར་འབྱོར་ཡོད་པ་དང་དེ་འདྲ་ཚང་མ་ཞེ་པོ་ཅིག་འདང་གི་ཡིན་བཀའ་གནང་སོང་། ཨ་ནི་ད་ལྟའི་སྐབས་རེ་དེ་ཙམ་ལ་ཨ་ནི་གྲྭ་པ་དང་བོད་ནས་གསར་འབྱོར་བཅས་མི་འདུག་ཁ་སང་ཁོ་རང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ནང་ལོགས་ལ་དྲི་བ་དྲིས་ལན་སྐབས་ཅིག་ལ་ཡ་བོད་ནས་གསར་འབྱོར་གྱི་ནང་ལོགས་ལ་དབྱིན་ཇི་ཤེས་མཁན་མི་འདུག་གསུངས་སོང་། བོད་ནས་གསར་འབྱོར་ནང་ལོགས་ལ་དབྱིན་ཇི་ཤེས་མཁན་དཔེར་ན་ཨ་ཅག་རིན་པོ་ཆེ་ཆ་བཞག་ན་ཕྱི་རྒྱལ་ཁག་ལ་ཡ་ཅིག་དབྱིན་ཇི་ཁོ་རང་ཐོག་ནས་གཏམ་བཤད་གནང་ཐུབ་ཀྱི་ཡོད་རེད། དེ་འདྲའི་ཐོག་ལ་ཡ་རྣམ་པ་གཉིས་ལ་ཡ་བསམ་ཚུལ་ག་རེ་ཡོད་ན་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ད་འདིའི་ཐོག་ལ་བསམ་ཚུལ་གསུང་བདེ་པོ་ཡོད་ན་ཨུ་རྒྱན་ལགས་སྔོན་ལ་གསུང་རོགས་གནང་། དང་པོ་དེ་འདི་རེད་བསམ་གྱི་འདུག་སྤྱིར་བཏང་བཀའ་བློན་ཁྲི་པས་ག་རེ་གསུངས་ཡོད་པ་ཡིན་ནའི་ད་གང་ལྟར་བཀའ་བློན་ཕྱག་རོགས་བསྡོམས་གནང་ཡས་དེ་བདུན་མ་ཞིག་ཡོད་མ་རེད། དེ་འདྲ་ཡིན་ཙང་བདུན་དེའི་ནང་ལ་ཡ་ཚང་མ་ཚང་ང་ཅིག་ཡོང་ཐུབ་ཡ་དེ་ཞེ་པོ་ཅིག་ཁག་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ངས་ད་ཅི་ཞུས་པ་ནང་བཞིན་གཙོ་ཆེ་ཤོས་དགོངས་པ་བཞེས་ས་དེ་ད་འཆར་སྣང་ཡོད་པ་དེ་གས་དེ་སྒྲུབ་གནང་ཡ་དོན་དག་ལ་ཡ་ཨ་ནི་བཀའ་བློན་དེ་གས་དེ་བསྐོས་གནང་ཡོད་རེད་བསམ་པའི་གི་ངས་འདི་ཞུ་གི་ཡོད། དེ་འདྲ་ཡིན་ཙང་ཚང་མ་ཅིག་བཀའ་བློན་ནང་ལ་ཡ་ཕྱག་རོགས་ནང་སླེབས་ཐུབ་ཡ་ཅིག་ཁག་པོ་ཞེ་པོ་ཅིག་མེད་འགྲོ་བསམ་འདུག་དེ་འདྲ་ཡིན་ཙང་ད་ང་ཚོ་ཚང་མས་ཀྱི་རེ་འདུན་གནང་ཡ་འདི་དེ་ཚན་པ་འདི་ནས་བཀའ་བློན་འཁོད་དང་མ་འཁོད་འདི་ནས་སླེབས་དང་མ་སླེབས་ཟེར་ཡ་འདིའི་ཐོག་ལ་ཡ་ང་ཚོ་ཞེ་པོ་ཅིག་ཐུགས་སྣང་དང་འདི་གནང་དགོས་ཡ་གལ་ཆེན་པོ་མ་རེད་བསམ་གྱི་འདུག་ད་ད་ལྟའི་འོས་འདེམས་གནང་བའི་བཀའ་བློན་འདི་གས་འདི་གི་ཕྱག་ལས་ལམ་ལྷོང་ཡོང་ཡ་དང་ཁོ་རང་གི་འཆར་སྣང་འདི་གས་འདི་ཨ་ནི་ཡོད་པ་ནང་བཞིན་གྱི་ཨ་ནི་ལམ་ལྷོང་ཡག་པོ་ཡོང་ཡ་ལ་ཡ་ཚང་མས་ཀྱི་ད་ཕྱར་གྲུ་མཉམ་འདེགས་ག་འདྲས་གནང་དགོས་ཀྱི་རེད་བསམ་པའི་གི་ཨ་ནི་འགན་བཞེས་བྱས་ནས་ང་ཚོ་ཕེབས་པ་ཡིན་ན་ཨ་ནི་མང་ཚོགས་མདུན་ལ་ཡ་གོམ་མདོ་རྒྱག་ཡ་ལ་ཡ་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་ལགས། ལགས་སོ། ད་ཡང་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཞལ་པར་ནང་དུ་གསུང་རོགས་གནང་། ང་ལ་བཀའ་འདྲི་གཅིག་དང་བསམ་ཚུལ་འབུལ་ས་ཞིག་ཞུ་ཡ་ཡོད། དགོངས་འགལ་རྩ་ནས་མེད་པ། ལགས་གསུང་རོགས་གནང་། དང་པོ་བཀའ་འདྲི་ཞུ་གི་ཡིན། བཀའ་འདྲི་དེ་ངས་ག་རེ་ཞུ་ཡ་ཟེར་ན་ད་ལྟ་བསྟན་འཛིན་ཆོས་ལྡན་ལགས་ལ་ཞུ་ཡ་ཡིན། ད་ལྟའི་བསྟན་ཨ་ནི་ཁོང་སྤྱི་ཚོགས་ནང་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ད་ཨ་ནི་བཙན་བྱོལ་ཨ་ནི་ཁོང་སྒྲིག་འཛུགས་གཞུང་ཟེར་ཡ་དེ་ཨ་ནི་ཁོང་ད་ལྟ་ཁོང་ཚོའི་རྩ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད་གྲོས་ཆོད་ལ་ལག་ལེན་འཁེལ་ཐུབ་ཡོད་མ་རེད། གཉིས་པ་དེ་ཨ་ནི་ཁོང་ན་སྲིད་སྐྱོང་ཟེར་མཁན་དེ་ཨ་ནི་ཁོང་རྩ་ནས་གྲོས་ཆོད་ལ་འགོ་ཚུགས་ཡོད་མ་རེད། དཔེར་ན་ད་ཅིག་ཕྱོགས་གཅིག་ནས་ང་ཚོ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་ཅི་གསུང་བཀའ་སྒྲུབ་བྱེད་ཀྱི་ཡོད་ཟེར་རེད། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཁོང་ལ་དཔེ་ཁ་ལ་ད་དམ་འབུལ་མཛད་སྒོ་ལ་ཨ་ནི་ངའི་སྲིད་སྐྱོང་སྟག་བྲག་ནས་ཚུར་དཔེ་ཁ་ལ་རྩིས་ལེན་ནས་སྲིད་སྐྱོང་སྟག་བྲག་ལ་ཆ་དཔེ་ཁ་སྲིད་སྐྱོང་བློ་བཟང་སེང་གེ་ལ་དེ་རིང་སྤྲད་ཡོད་ད། ཨ་ནི་ད་ནི་བཀའ་ཤག་གི་གསུང་འཕྲིན་ནང་ལ་political leader ཟེར་མཁན་ཞིག་འདུག political leader ཟེར་ན་སྲིད་སྐྱོང་ཟེར་གྱི་ཡོད་རེད་ཟེར་ནས་དཔེ་གསལ་པོ་ཞེ་པོ་ཅིག་ཕར་གསུངས་ཡོད་རེད་དེ། ཨ་ནི་དེའི་ཐོག་ལ་ཨ་ནི་ཁོང་སྤྱི་འཐུས་རྣམ་པས་ཀྱིས་ཨ་ནི་ཁོང་དེ་ལ་ཨ་ནི་ཁོང་དེ་ག་ཟེར་བ་ད་ཁྱོད་ག་ཟེར་མོས་མཐུན་དང་མ་བྱས་མ་ཐུབ་པ་དེའི་རྒྱུ་མཚན་ག་རེ་རེད་ཟེར་དེ་ངས་བཀའ་འདྲི་ཡིན། ད་ངས་མོས་མཐུན་ག་ཟེར་བསམ་ཚུལ་ག་རེ་ཡིན་ཟེར་ན། ང་ཨ་ནི་ཁོང་ལ་བཀའ་བློན་ཚང་མ་ཡང་འདེམས་ཐོན་བྱུང་ཚར་བའི་ཞུ་ཚང་མ་ཧ་གོ་ཡོད། ག་དུས་བྱས་ཡོད། ཡིན་ནའི་ཁོང་ལ་སྤྱི་འཐུས་ནང་ལ་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་ཁོང་ལ་མ་ཨ་ནི་ཅིག་ངོ་སྤྲོད་གནང་དུས། སྤྱི་འཐུས་རྣམ་པ་ཀྱིས་ཨ་ནི་ཁོང་ལ་ཅིག་རྩ་བ་ཉིད་ནས་ག་རེ་ཟེར་དགོས་རེད། དེའི་ཐོག་ལ་ལངས་ཕྱོགས་སྤྱི་འཐུས་ཚོགས་གཙོ་རིན་པོ་ཆེ་གིས་དེ་ལ་དགག་བྱ་ཡོད་པས་དགག་བྱ་མེད་པས་ཟེར་ནས་སེ་ཀེན་ཕལ་ཆེར་ངས་ཟེར་ན་སྐར་ཆ་ཕལ་ཆེར་15་འགོར་ཡོད་བསམ་གྱི་འདུག་དེའི་ནང་ལ་ལངས་ཕྱོགས་ག་གེ་མེད་ཟེར་ཏོག་ཙམ་ང་ཡ་མཚན་སོང་དངོས་གནས། དཔེར་ན་སྤྱི་འཐུས་ཁ་ཤས་ཀྱིས་ཨ་ནི་ཁོང་ལ་ལྟ་ན་དཔེར་ན། ལགས་སོ། ཚེ་དབང་ལགས་ཐུགས་རྗེ་གནང་། དུས་ཚོད་མང་པོ་བཞག་མི་འདུག་ཡང་བསྐྱར་བཞུགས་སྒར་རྡ་རམ་ས་ལ་ནས་ཞལ་པར་ཅིག་འདུག་ག་རེ་ཟེར་ན། བསྟན་འཛིན་ཆོས་འབྱོར་ལགས་ཁོ་རང་སྤྱི་འཐུས་ལྷན་ཚོགས་རང་ནང་ད་རེས་ཡོད་མ་རེད། ང་ཚོ་བྱང་ཨ་མི་རི་ཀའི་སྤྱི་འཐུས་ཟུར་པ་ཅིག་རེད། བྱས་ཙང་དེ་ཐད་ཀར་ལྗགས་ལན་མ་དགོས་བྱས་རྡ་རམ་ས་ལ་ནས་ཡང་བསྐྱར་ཞལ་པར་གནང་གི་འདུག་གསུང་རོགས་གནང་ཐུང་ཐུང་ཅིག་བསྟན་འཛིན་ལགས་རྡ་རམ་ས་ནས། ལོ། གསུང་རོགས་གནང་། ངས་ཚོགས་གཞོན་མཆོག་ལ་བཀའ་འདྲི་ཞུ་བ་ཡིན་ལ། ལགས་སོ། གསུང་རོགས་གནང་། ད་རེས་ཚོགས་དུས་གཉིས་པའི་སྐབས་སུ་ཨ་ནི་བཀའ་བློན་ཁྲི་པའི་ཕྱག་རོགས་བཀའ་བློན་ཁག་ཅིག་འདེམས་ཐོན་བྱུང་ཡོད་རེད། ཨ་ནི་དེའི་ནང་ནས་དཔེར་ན་བཀའ་ཟུར་པད་མ་ཆོས་འབྱོར་ལགས་ལ་སོགས་པ་ཡིན་ན་ཨ་ནི་དེ་སྔོན་ཨ་ནི་དེ་གནང་པའི་སྐབས་སུ་ཡང་གོང་ས་མཆོག་གི་སྐུ་ཕྱྭའི་ཉེན་སྲུང་ཐོག་ལ་ཡང་ཚགས་ཚུད་མེད་པ་དང་། ཐོག་ལ་སྤྱི་ཚོགས་ནང་གླེང་སློང་མང་པོ་བྱེད་ཡར་དེ་མིན་གྱི་ཁོ་རང་གི་ཕ་ཡུལ་གཅིག་པ་ཁག་ཅིག་ཨ་ནི་དེ་སྐུ་སྲུང་ནང་ལ་བཅུག་པ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཕ་ཡུལ་གཅིག་པའི་ཞེན་ཁོག་ཡོད་པའི་ཨ་ནི་དེ་འདྲས་ཀྱི་ཅིག་གི་སྤྱི་ཚོགས་ནང་གླེང་སློང་མང་པོ་བྱེད་ཡར་བྱས་ཙང་དེའི་ཐོག་ལ་ཡ་ཨ་ནི་ཚོགས་གཞོན་རིན་པོ་ཆེ་ལ་ཡ་ཨ་ནི་དགོངས་ཚུལ་ག་འདྲས་ཞིག་ན་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ད་རིང་གི་ང་ཚོའི་ལས་རིམ་དེའི་ནང་ལ་ཡ་ཚོགས་གཞོན་མཆོག་གོང་དེ་ལ་ཡ་ཐོག་མར་སྐར་མ་10་ཙམ་མཉམ་ཞུགས་གནང་མ་གཏོགས་ད་ལྟ་བཞུགས་མེད། བྱས་ཙང་ཡིན་ནའི་དྲི་བ་དེ་ཚོ་ཁོ་རང་ལ་ཡ་འཕྲོད་གནང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཨ་ནི་ང་ཚོ་ག་སོ་རེད། ད་དུས་ཚོད་མང་པོ་ཞེ་དྲག་མི་འདུག་ད་རིང་གི་ང་ཚོའི་ལས་རིམ་དེ་མཇུག་སྒྲིལ་ཞུ་རན་ཤག་ང་ཚོའི་སྐུ་མགྲོན་བྱང་ཨ་མི་རི་ཀའི་སྤྱི་འཐུས་བསྟན་འཛིན་ཆོས་ལྡན་ལགས་དང་ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་འགན་འཛིན་ཨུ་རྒྱན་ལགས་ད་རིང་དེ་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཞལ་པར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པའི་ང་ཚོའི་ཀུན་གླེང་གི་ལས་རིམ་ནང་ལ་ཡ་ད་རིང་ཁ་སང་ཚུགས་བཞིན་པའི་ཡ་ཆོས་བརྒྱུད་ཁག་གི་ཚོགས་ཆེན་གྱི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། བྱས་དོན་དགོངས་འཇགས་ཡོད་པ་ཞུ། ཨ་ནི་ང་ཚོའི་ལས་རིམ་གསན་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན།